ལྷན་རྒྱས་སྐུ་ཁམས་བཟང་། ད་རེས་ཉེ་ཆར་འདི་ག་རླུང་འཕྲིན་ཁང་གིས་རྒྱ་གར་ལྷོ་ཕྱོགས་བོད་མི་གཞིས་ཆགས་ཁག་ཅིག་ནང་བསྐྱོད་དེ་གཞིས་ཆགས་དེ་དག་ནང་གཞོན་སྐྱེས་གཙོས་པའི་ལས་རིགས་འདྲ་མིན་གཉེར་མཁན་ཁག་ཅིག་ལ་བཅར་འདྲི་ཞུས་ཡོད་པ་དང་། སྐབས་དེའི་གོ་སྐབས་དང་བསྟུན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་གནས་སྡོད་གཞིས་སྤྱི་ལས་ཁུངས་ཀྱི་འཐུས་མི་དང་གཞི་རིམ་འགོ་ཁྲིད་ཁག་ཅིག་དང་ལྷན་གཞིས་ཆགས་འདིའི་ད་ལྟའི་གནས་བབ་དང་སྲ་བརྟན་ཁྲོད་གདོང་ལེན་ཇི་ཡོད། དེ་བཞིན་བཙན་བྱོལ་བོད་མིའི་ཆབ་སྲིད་གནས་སྟངས་སོགས་དང་འབྲེལ་བཅར་འདྲི་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། ངའི་མིང་བློ་བཟང་བསྟན་འཛིན་ཡིན། ད་ལྟ་སྐབས་སུ་བོད་སྤྱི་མི་གི་ལས་ཞུགས་གནང་སྟེ་ད་ལྟ་སྤྱི་མི་ནང་ཕལ་ཆེར་ལོ་15་ཙམ་ཞབས་ཞུས་པ་ཡིན། སྔོན་མ་90་ཐམ་པ་93་ནས་བཞིན་གྲོས་ཚོགས་ནང་ལས་ཀྱི་ཕལ་ཆེར་ད་སོ་སོའི་ལོ་6་ཙམ་ཞབས་ཞུ་ཞུས་པ་ཡིན། གུས་པའི་མིང་ཕུར་པ་རྡོ་རྗེ། ཨ་ནི་སྤྱི་མི་སྤྱི་ཟུར་ཅིག་ཆགས་ཡོད། ལོ་4་སོ་སོ་གི་དེ་སྤྱི་མི་བློ་བཟང་བསྟན་འཛིན་ལ་མཉམ་པོ་འདུག་ཅེས་ཕྱག་རོགས་ཀྱི་ལོ་4་ཞུས་ཡིན། ཐོག་མ་དེ་འཛམ་གླིང་ས་ཕྱོགས་ག་བ་གང་སར་བཞུགས་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་དང་གཞན་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མ་དེ་ལ་གུས་པ་རང་ཉིད་ཀྱིས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཐོག་མ་ང་ཆུང་དུས་ནས་ད་ག་ཧུན་སུར་གཞིས་ཆགས་སློབ་གྲྭ་ཁོ་རང་ལ་ཨ་ནི་འཛིན་གྲྭ་9་པ་བར་དུ་ང་ད་ག་རང་བསྡད་ཡིན། དེ་ནས་ང་དམག་སྒར་ཨང་22་ལ་ཨ་ནི་ད་ལྟ་འཛུལ་ཞུགས་བྱས་པ་ཡིན། དེ་ནས་དམག་མི་ལ་ངས་ཨ་ནི་ལོ་འཁོར་21་ཙམ་ཨ་ནི་ཞབས་ཕྱི་ཞུས་ཡིན། རྩ་གཅིག་གི་ནང་ལོགས་ལ་གོ་སྐབས་ཡག་ཤོས་དེ་ང་ལ་ག་རེ་བྱུང་ལབ་ན། 2000་ནས་2004-5་བར་དུ་གོང་ས་སྐྱབས་མགོན་ཆེན་པོ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་སྲུང་གི་གོ་སྐབས་ལོ་བཞི་གསུམ་བཞི་ཅིག་རག་སོང་། འདི་ང་རང་གི་དངོས་གནས་བསོད་བདེ་ཡིན་དྲན་གྱི་འདུག། ཐོག་མ་དེ་ལ་ཡ་ཚང་མ་ལོ་ང་ཚོའི་གི་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་ལས་རིམ་ལ་ཡ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་དང་ཐོག་དེ་ལ་ཡ་ང་ཚོའི་གི་ད་རྣམ་པ་ཚོ་གཞིས་ཆགས་ལ་ཞུ་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་གཞིས་ཆགས་ནང་ལོགས་ལ་ད་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་ཡོད་མེད་དེའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཅིག་འགྱུར་བ་ཟེར་མཁན་ད་ང་ག་རེ་མཐོང་གི་འདུག་ལབ་པ་འདྲ་བྱས་ན། དཔེར་ན་ད་ད་ལྟའི་ང་ཚོའི་གི་དངོས་ཡོད་སོ་སོ་འདུག་ལྟ་ཡོང་དུས་ཙམ་པ་སྔོན་མ་གཞིས་ཆགས་དེ་གི་མི་ཤེས་ཚད་འདྲ་བོ་བྱས་ན་4200་ཙམ་འདྲ་བོ་བྱས་རེད། ད་ད་ལྟ་མ་མི་འབོར་ཞིབ་འཇུག་འདུག་མ་ཕྱིན་པ་དང་1000་ཚ་དྲག་མེད་ལྷག་ཡོད་མ་རེད། ད་དེ་ནས་ཀྱི་རྒན་པ་ཚོ་འདས་གྲོངས་འགྲོ་ལོ་གཞོན་སྐྱེས་མང་ཆེ་ནི་ཕྱི་རྒྱལ་ལུང་པ་ཕྱིན་དབྱིན་ཡུལ་ལུང་པ་ཕྱིན་བྱས་ནས་ད་གཞིས་ཆགས་དང་གནས་སྟངས་འདུག་བྱས་ནས་ད་ཅིག་སོ་སོའི་ཚོར་སྣང་ལ་བློ་ཕམ་ཞེ་པོ་ཅིག་སླེབས་ཡོང་ངེས་འདྲ་བོ་ཅིག་སོ་སོའང་འདྲ་བོ་ཆ་བཞག་ན། ཕྱི་རྒྱལ་འགྲོ་མ་ཤེས་གལ་མ་རེད་བསམ་ས་འདྲ་དྲན་གྱི་ཡོད། སྔོན་མ་དུ་བ་སོ་སོའི་ལས་གཞི་འདི་འདྲ་ག་ལ་ཡག་མོ་ཡིན་ནའི་ང་རང་དམིགས་ཡུལ་དེ་ག་རེ་ཟེར་ན་དང་པོ་ཁོ་རང་བོད་འགྲོ་ཡའི་དམིགས་ཡུལ་ཡིན། བོད་རང་འགྲོ་གི་མ་ཤེས་ད་ག་བ་ལས་འགྲོ་དགོས་མེད། འདི་འདྲའི་གནས་སྟངས་ཐོག་ང་རང་འགྲོ་སྟངས་འདི་ཟེར་ནས་གཞིས་ཆགས་ཀྱི་འགྱུར་བ་དེ་ཞེ་པོ་ཕྱིན་བཞག་ད། ཡིན་ནའི་ད་ལྟ་ང་རང་དངོས་གནས་གཞིས་ཆགས་གཞན་པ་གནས་བཞག་བྱས་ན་ཧུན་སུར་རབ་རྒྱས་ལ་དངོས་གནས་སོ་སོ་ཡིད་སྨོན་དགོས་ཅིག་དང་རྗེས་སུ་ཡོད་དགོས་འདྲ་གཞིས་ཆགས་ཅིག་མཐོང་གི་ཡོད་ཞུ་ཡ་ཡིན། ད་སྐབས་སུ་བབས་པའི་གཞིས་ཆགས་ཀྱི་གནས་སྟངས་ཞུས་པ་ཡིན་པ་ཡིན་ན། ད་སྔོན་མ་ཆ་བཞག་པ་ཡིན་པ་ཡིན་ན། གཞིས་ཆགས་ལ་ཡ་གཅིག་གི་མི་རྒན་པ་གི་སྐུ་ལས་བསྐྱོན་བཞག་པ་གི་ད་བྱས་རྗེས་མང་པོ་ཅིག་ཡོད་རེད། ད་ད་ལྟ་འདི་ལ་ཡ་མཇུག་སྐྱོང་བྱས་དེ་ལ་ཡ་གཅིག་བྱེད་དུས་གང་ལ་ལོ་15་དེ་གའི་དེ་མང་ཆེ་འདྲ་བོ་ཅིག་ད་ཕར་ཕྱི་ལོགས་ལ་ཡ་ཕེབས། ད་ག་ནང་བཞིན་གྱི་འདི་གཞིས་ཆགས་སྲ་བརྟན་གནས་ལ་ཡ་གཅིག་བྱེད་དུས་ཡ། གཞིས་ཆགས་ཀྱི་དོན་དང་ཨར་ཌི་སི་ཟེར་བ་ལ་ས་ཐོབ་ལག་འཛིན། དེང་གི་འདི་གའི་འདི་གི་སྔོན་མ་ཡིན་ན་ད་ཡོད་མ་རེད་བ། ཕྱིས་སུ་ད་ལྟ་འདིའི་ཐོག་ལ་ཡ་དངོས་གནས་ད་ལྟ་མཁས་དབང་སྲིད་སྐྱོང་ཟུར་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡ་དེའི་ཐོག་ལ་ཡ་ཤུགས་སྣོན་བསྐྱོན་བྱས་ད་ལྟའི་སྐབས་ནས་ཡ་དེ་ནང་བཞིན་གྱི་ལས་ཐོག་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡིན་ན་དེ་ལ་ཡ་མཇུག་སྐྱོང་གནང་ནས་ཨ་ནི་ས་གནས་གཞིས་འགོ་རབ་དང་རིམ་པ་བྱས་བྱས་ད་ལྟ་འདུག་བྱས་ཡ་ཕེབས་ནས་ཚང་མས་ཀྱི་ཐུགས་ཁུར་ཆེན་པོ་བཞེས་བྱས་ད་ལྟའི་སྐབས་སུ་ལ་ཡ་ཧུན་སུར་རབ་རྒྱས་གླིང་ལ་ཡ་ཨ་ནི་ས་ཐོབ་ལག་འཛིན་དེ་རག་བསྡད་པ་དང་དེ་ག་ནང་བཞིན་དགོན་སྡེ་ཁག་རེད་མི་མང་ཚང་མ་ཡིན་ན་སོ་སོ་ཡིན་ན་ཅིག་ཁང་པ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཀྱི་གཞི་རྩ་བརྟན་པོ་བློ་བདེ་པོ་འདྲ་བོ་ཅིག་ཆགས་བསྡད་དང་ཡུལ་མི་ཚོ་ཡིན་པ་ཡིན་ན་ཀྱི་ཅིག་ང་ཚོ་རྙོག་དྲ་ཆེན་པོ་བྱུང་བ་ཡིན་པ་ན་ཏན་ཏན་ཕར་ཕྱོགས་ལ་རྒྱབ་ལྗོངས་ལ་ཡ་ཨ་ནི་ཁྲིམས་སྒྲིག་གཞི་ཅིག་སོ་སོ་ལ་ཡ་རྒྱབ་གཉེར་ཅིག་ཡོད་དུས་སྒང་ལ་དེ་ལ་ཡ་སྤོབས་པ་དང་ཡིད་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་འདི་བྱེད་དུས་སྒང་ལ་ད་ལྟ་གོང་དུ་ཁོ་རང་ཞུས་པ་ནང་བཞིན་རེད། ལོ་ད་15་འདི་གའི་དེ་མང་ཆེ་ཕྱི་ལོགས་ལ་ཕེབས། ཨ་ནི་ཡོད་བསྡད་མཁན་དེ་གའི་ཅིག་འགན་འཁུར་ཟེར་མ་ཤེས་ཡིན་ད་མི་འབོར་གྱི་ཆ་ནས་ད་ལྟའི་དཀའ་ངལ་དངོས་གནས་ཡོད་རེད། ཡིན་ནའི་ད་ལྟ་ལས་ཐོག་གི་ཨ་ནི་སྲིད་སྐྱོང་མཆོག་གིས་ཡ་ད་ལྟ་ད་ཧུན་སུར་རབ་རྒྱས་གླིང་ལ་ཡ་ཨ་ནི་གསར་འཛུགས་ཡང་བསྐྱར་ཡ་མི་གྲོང་པ་ཕལ་ཆེར་བཅུ་གྲངས་ཙམ་ཞིག་ད་ལྟ་དེ་ས་གནས་ལ་ཡ་ཨ་ནི་ད་གནས་སྤོས་ཡོང་ཡས་ཀྱི་ད་ལྟ་ང་རང་གྲོང་སྡེ་སྒྲིལ་ཡིན། སྒྲིལ་གྱི་ཟུར་ལ་ཡ་ཨ་ནི་ཁང་པ་དེ་ཚོ་ཕལ་ཆེར་འཆར་གཞི་བསྒྲིགས་བྱས་ཁ་སང་ཁེ་ཉིན་རང་ས་ཐིག་དེ་ཚོ་བརྒྱབ། དཔེ་མ་སྲིད་ཀྱི་ཡག་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་ཅིག་སོ་སོ་གི་རེ་བ་འདྲ་ཅིག་དེ་འདྲ་ཞུས་བསྡད་ཡོད། སྤྱིར་བཏང་འགྱུར་བ་ཞུ་དགོས་བྱུང་ན་མང་པོ་འདུག་ད་ཡིན་ནའི་གཙོ་བོ་གཅིག་གཉིས་ཞུས་པ་ཡིན་ན། མི་འབོར་གྱི་རྩིས་གཞི་ལ་ཧུན་སུར་རབ་རྒྱས་གླིང་ད་ལྟ་ཕྱི་རྒྱལ་ལ་གོང་དུ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་མི་འབོར་ཉུང་ཉུང་ཞེ་པོ་ཆགས་ཡོད། ད་ནང་ལ་བཞུགས་པ་འདི་ལོ་ཆུང་བ་གཅིག་གཉིས་ཡོད་པ་འདི་ཕ་མ་རྒན་འཁོགས་ལྟ་མཁན་རྐྱང་རེད། ད་ག་ནང་བཞིན་གྱི་ད་ད་ལྟ་ང་ཚོ་གི་སློབ་གྲྭ་ཆ་བཞག་ན་སློབ་གྲྭ་ལ་ཕྲུ་གུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ད་དེ་ལས་ཡང་སློབ་གྲྭ་ད་ལྟ་འཛིན་གྲྭ་10་པ་ཡོད་རེད་དེ། ཡང་མར་མར་ཆག་ཅིག་འཛིན་གྲྭ་5་པ་བར་དུ་མ་སླེབས་པ་ཡོང་མི་སྲིད་པ་གང་ཡང་མ་རེད། དེ་སོང་ཙང་འགྱུར་བ་འདི་འདྲས་ཅིག་ཆགས་ཤག་ད་ལྟ་རྣམ་པ་ཚོས་ཀྱི་གོང་དུ་ཞུས་སོང་ར། གཞིས་ཆགས་ནང་ལོགས་ལ་འགྱུར་བ་ཆེ་ཤོས་དེ་མི་འབོར་གྱི་ཆ་ནས་འགྱུར་བ་དེ་དེ་འདྲས་ཅིག་གཟིགས་གནང་ཤག་ད་ང་ཚོ་འགྲོ་བ་ཡིན་ན་ང་ཚོ་དེ་ལ་སླེབས་ནས་ཕལ་ཆེར་ཉི་མ་བཞི་ལྔ་ཅིག་ཕྱིན་སོང་ར། དེ་སྐབས་དེ་ལ་ད་ང་ཚོའི་གི་རྒན་གོག་མཉམ་དུ་ང་ཚོའི་གི་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་མིན་གྱི་གཞོན་སྐྱེས་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ར། མང་པོ་ཅིག་གིས་ད་བློ་འཚབ་སྐྱེ་ཡུལ་གྱི་ད་གནད་དོན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ཞིང་ཁ་དེ་ཚོ་ང་ཚོ་བོད་པའི་ད་ལྟ་ཡིན་ན་ང་ཚོ་རྒན་གོག་མང་པོ་ཅིག་གིས་གསུང་ཡས་འདུག་ར། ད་ལྟ་ཡིན་ན་ང་ཚོའི་ཞིང་ཁ་ང་ཚོའི་ཁང་པ་ལ་ནི་ང་རང་ཚོ་བོད་པ་དེ་ཚོ་ལ་སྟོན་ཡས་ཡོད་རེད། ཡིན་ནའི་ང་ཚོ་བོད་པ་དེ་ཚོའི་གི་ད་ག་ལབ་དགོས་རེད། ནོར་ཉམས་མ་ཆོད་པ་འདྲ་བོ་ལབ་དགོས་རེད་བ། ང་ཚོའི་གི་ག་ཞུ་དགོས་ལབ་ན་ཞིང་ཁ་མང་པོ་ཅིག་རྒྱ་གར་ལ་བོགས་མ་བཏང་ཡས་ཀྱི་གནས་སྟངས་ཅིག་ད་ང་ཚོ་ད་ལྟ་གསལ་བོ་མཐོང་ཡས་འདུག་ར། སོང་ཙང་ད་མང་པོ་ཅིག་ག་རེ་སེམས་ཁྲལ་གནང་གི་འདུག་ལབ་ན། ལོ་གསུམ་བསྟུད་མར་དེ་འདྲའི་གཡར་བ་ཡིན་ན། གལ་སྲིད་ཞིང་ཁ་བོད་པའི་ཞིང་ཁ་ཅིག་གི་ལོ་གསུམ་བསྟུད་མར་དེ་འདྲའི་ཅིག་ད་ང་ཚོའི་གི་མི་ལ་རེད། ང་ཚོའི་གི་སྔོན་མ་གཉེན་ཉེ་ཚན་རེད་ལབ་ནས་ང་ཚོ་གི་མང་པོ་གཡར་གྱི་ཡོད་ཀྱི་ར། དེ་གཡར་བ་ཡིན་ན་ལོ་གསུམ་ནང་ལོགས་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་ད་དེ་ས་ཆའི་གི་མིང་བསྒྱུར་དེ་འགྱུར་བ་ཐེབས་ཀྱི་ད་དེ་འདྲའི་གི་སྒྲིག་གཞི་ཅིག་ཡོད་ས་རེད། སོང་ཙང་འདིའི་སྒང་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ཞིང་ཁ་འདི་གཡར་དགོས་ཀྱི་གནས་སྟངས་འདི་ག་བ་ལ་ཐུག་གི་རེད། གཡར་ན། གལ་སྲིད་ང་ཚོའི་གི་ད་ཞིང་ཁ་དེ་ཚོ་བདག་གཉེར་མ་བྱས་པ་ཡིན་ན། འདི་ང་ཚོའི་གི་ད་ག་ལབ་དགོས་རེད། ང་ཚོ་ལ་གྱོང་གུད་ག་རེ་འདྲ་བོ་ཞིག་རག་གི་ཡོད་རེད། འདིའི་སྒང་ལ་ཡང་ཅིག་བསམ་ཚུལ་ཡོད་ན། ད་ལྟ་ཁྱེད་རང་གིས་དེ་གསུངས་པ་དེ་ལ། ལོ་གསུམ་རྗེས་ལ་རྒྱ་གར་ལ་གཡར་ཕྱིན་དག་འགྲོ་གི་རེད། ད་འདི་ཤོག་རེད། དེ་འདྲའི་ད་ཕལ་ཆེར་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་སོ་སོ་གི་ལས་གཞི་འདི་ག་ལ་མང་པོ་བྱས་པའི་རྐྱེན་ནས། ཡིན་ནའི་གི་གཞིས་འགོ་རིམ་བྱོན་གྱིས་དེ་མ་གསུངས་པར་ད་ང་ཚོ་གནས་ཚུལ་དེ་ད་རེས་དང་པོ་བྱུང་བ་མ་རེད། 2013-14་ནས་ད་འདི་ནང་ལ་ཡང་ད་ལྟ་སྒ་སྨུག་བཏབ་པའི་གི་ལས་གཞི་དེ་འགོ་བཙུགས་པ་ནས་ཕྱིན་བལྟས་ན་ཤུགས་ཆེར་འགྲོ་བ་རེད། སྔོན་མ་ཡིན་ན་ད་དཔེར་ན་ཆ་བཞག་ན་རྒྱ་གར་གྱི་དཔེ་མཛོད་མང་པོ་བཞག་མཁན་ཡོད་རེད། སྔོན་མ་ཞིང་ཁ་ལ་དཀའ་ལས་དངོས་གནས་རྒྱག་མཁན་མི་དེ་ཚོ་གྲོངས་ཚར་བ་རེད། ཨ་ནི་ཞིང་ཁའི་ཟུར་ལ་ཉི་གདུགས་འཁྱེར་བྱས་ནས་དེ་བཏབ་དེ་བཏབ་ལབ་མཁན་མི་དེ་ཚོ་མང་ཕྱི་རྒྱལ་འགྲོ་རེད། ད་ད་ལྟ་གི་ད་གཞོན་སྐྱེས་དེ་ཚོ་ཞིང་ཁའི་ཁ་འདི་ག་སླེབས་དགོས་མ་རེད་ཟེར་གི་སྐད་ཆ་དེ་འདྲ་དེ་ད་དཔེ་མཛོད་འདྲ་བོ་ཅིག་བཞག་མཁན་སྐད་ཆ་རྒྱ་གར་བྱུང་ཡོད་རེད། ད་སོ་སོའི་སྐད་ཆ་དེ་ཐོས་ཡོད་པའི་ཆ་ནས་ཞུ་གི་ཡོད་རེད་བ། དངོས་འབྲེལ་རེད། རྒྱ་གར་བཏང་མཁན་དེ་དཀའ་ངལ་འཕྲད་ཀྱི་འདུག་པས་ཟེར་ན་100%འཕྲད་ཀྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་སྐུ་ངོ་རིམ་བྱོན་རེད། དཔེར་ན་སོ་སོ་འདྲ་བོ་ཆ་བཞག་ན་གི་ད་ལྟའི་གི་ལོ་གསུམ་སྔོན་ལ་སྐབས་དེའི་སྐབས་ལ་ཡང་ནི་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་རེད། དེའི་སྐབས་ལ་AC། DSP། DIG མང་པོ་ཅིག་དཔོན་པོ་མང་པོ་དེ་སླེབས་བྱས་ནས་ང་ཚོའི་ཞིང་ཁའི་གནས་སྟངས་ཐོག་ནས་ཞིབ་འཇུག་སླེབས་པ་རེད། སྐབས་དེ་དུས་སྒང་ལ་ཡང་ད་སོ་སོའི་གི་ད་ང་ཚོའི་མི་དེ་ཞིང་ཁ་འཕྲོག་གི་རེད། གནས་སྟངས་དེ་འདྲ་ཅིག་བེ་ལ་ཀུ་ལ་བྱུང་ཚར་རེད། ཨེ་ཀར་25་རྒྱ་གར་འཕྲོག་ནས་ཆགས་བྱས་རེད། ད་ལྟ་མ་གནས་སྟངས་དེ་འདྲའི་གནས་སྟངས་ཆགས་ཀྱི་རེད་བསམ་སོ་སོ་སེམས་མ་བཟོད་པ་བྱས་ནས་སྐབས་དེའི་སྐབས་ལ་ཡང་སྐུ་མཁྱེན་ད་རེས་ཉེས་པ་མ་རྒྱབ་རོགས་གྱིས། ཐུགས་རྗེ་གཟིགས། མ་འོངས་པ་འདི་འདྲ་བྱེད་ཀྱི་མ་རེད། ང་རང་ཁས་ལེན་དགོས། ད་མཇུག་མ་ལོ་ཨེ་ཀར་ཕྱེད་ཀ་བཅས་རྒྱ་གར་ལ་སྟེར་གྱི་མེད་ཟེར་ནས་སོ་སོ་གིས་བཤད་པ་ཡིན་འདི་སྐབས་ལ། ད་བོད་མིའི་སྒྲིག་འཛུགས་ཀྱི་འདི་ནང་ལ་ཡང་དངོས་གནས་མ་གནང་བ་མ་རེད་ཞུ་ཡ་ཡིན། 100%གནང་གི་ཡོད་རེད། ད་ལྟ་ག་རེ་གནང་གི་ཡོད་ལབ་ན། དཔེར་ན་རོགས་ཚོགས་བརྒྱུད་བྱས་ནས་ད་ལྟ་མང་པོ་ཅིག་གིས་བཏབ་ཀྱི་ཡོད་རེད་དེང་སང་། ད་ཞིང་ཁ་བོད་པ་རང་གིས་བཏབ་པའི་ཆེད་དུ་ལ་ད་ཁྱེད་རང་ཚོ་ཞིང་ཁ་རྟག་པ་བྱེད་དཀའ་ངལ་འཕྲད་ཀྱི་འདུག་ན་ད། ད་ལྟ་གྲོང་སྡེ་མི་ཚང་། ད་གྲངས་ཀ་ཏག་ཏག་བཤད་ཐུབ་མ། མང་པོ་ཅིག་གིས་འདི་བཏབ་ཡོད་རེད། སུ་པ་རི་བཏབ་ཡོད་རེད་ཞིང་ཁའི་ནང་ལ། ཀོ་ཀོ་ནཊ་བཏབ་ཡོད་རེད། ད་བོད་མི་སྒྲིག་འཛུགས་གང་དགོངས་གཞི་བཞེས་ལབ་ན་ད་དེ་ཚོ་བཏབ་ན་བོད་པ་རང་ཞིང་ཁ་བདག་པོ་རྒྱག་ན་ལྷག་བསྡད་ཀྱི་རེད་བ། རྒྱ་གར་ལ་སྤྲད་དགོས་གནས་ཚུལ་གལ་ཆགས་ཀྱི་མ་རེད་བ། དེ་འདྲའི་གནས་སྟངས་གཟིགས་བྱས་ནས་དཔེ་མ་སྲིད་བོད་མི་སྒྲིག་འཛུགས་ཀྱིས་མ་གནང་བ་མ་རེད་ཞུ་ཡོད། གནང་གི་ཡོད་རེད། ད་ཡིན་ནའི་གི་དེ་ང་རང་ཚོ་མི་ཚོ་དེ་བསམ་བློ་འཁྱེར་ཕྱོགས་དེ་ཚོ་གཟོན་པོ་ཞེ་པོ་ཅིག་རེད་དོ། ང་རའི་གི་སྐབས་སུ་བབས་པའི་གི་ཁེ་ཕན་དེ་ལ་བསམ་བློ་བཏང་བྱས་ནས། སང་ཉིན་གཙོ་བོ་དེ་ང་ཚོའི་ལས་འགན་ག་རེ་ཆགས་ཀྱི་རེད་ལབ་ན། གཞིས་ཆགས་འདི་གི་བདེ་འཇགས་ཟེར་དང་པོ་བརྩིས། ང་རང་ཟེར་གཉིས་པ་བརྩིས་ན་ཨ་ནི་ག་དུས་ནས་ཡོང་། དེང་སང་མི་ཚང་མ་ང་བརྩི་ཐུབ་ཀྱི་འདུག་བ་ལ། སྤྱི་དེ་བརྩི་ཐུབ་མི་འདུག་དེ་འདྲའི་རྐྱེན་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲའི་ངའི་གནས་སྟངས་ཐོག་ནས་ཞིང་ཁའི་གི་གནས་སྟངས་ཐོག་ནས་ད་དེ་འདྲས་དེ་འདྲས་ཅིག་ཞུ་ཡ་ཡིན། ད་མ་ཡིན་ད་ད་ལྟ་ཞིང་ཁའི་སྐོར་མ་ཡིན་པའི་གི་ད་སོ་སོ་འདྲ་བོ་ཆ་བཞག་ན་ད་ཞུས་ཆོག་པ་ཅིག་ཞུ་ཡ་རེད་བ། དཔེར་ན་ང་རང་འདྲ་བོ་ཆ་བཞག་ན་ངའི་མགོ་སྒང་དེ་དེ་རས་ནག་པོ་ཞིག་བཏགས་འདུག་བ་ལ། ངས་རས་ནག་པོ་དེ་སྒང་རྩོད་ཡོད་ལབ་བྲིས་ཡོད། དཀར་ནག་དབྱེ་བ་ཅན་རྩོད་བཞིན་པ་དེ་རྩོད་ཡིན་རེད་བ་ལ། རྩོད་དེ་ག་རེ་ཡིན་ལབ་ན་རང་དོན་རྩོད་ནི་མ་དེ་སྤྱི་དོན་རྩོད་བཞིན་པའི་རྩོད་དེ། མི་ཚང་མ་རང་གི་དོན་དག་རྩོད་ཐུབ་ཀྱི་འདུག་སོ་སོའི་གི་ད་ལྟ་ལོ་15་འདིའི་ཞིབ་འཇུག་དེ་ནང་ལ་རང་གི་དོན་དག་དངོས་གནས་ག་བ་ཞུ་དགོས་ཐུག་ནས་ཕྱིན་དྲགས་སོང་། ད་སློབ་སྦྱོང་མེད་ད་མང་པོ་བཤད་ཀྱི་འདུག་དེ་གས་ཞུ་ས་སླེབས་དུས་ཙམ་པ་ད་ཡིན་ནའི་ཨིན་ཇི་སྐད་ཐོན་གྱི་འདུག་ཀ་ན་ཌ་སྐད་ཐོན་གྱི་འདུག་ཚང་མ་ཐོན་གྱི་འདུག་རེད་བ། སྤྱི་པའི་ལས་དོན་ཞིག་ལ་ང་ཤེས་ཀྱི་མེད། ངས་འཇོན་གྱི་མེད། ངས་ཡོང་གི་མི་འདུག་ཟེར་བཤད་ཀྱི་འདུག་དེ་འདྲའི་གི་གནས་སྟངས་ཐོག་ནས་དངོས་གནས་ཀ་སོ་སོའི་གི་ད་ལྟ་བསམ་བློ་འཁྱེར་སྟངས་འདུ་འདྲ་ཞིག་ཡིན། སྤྱི་བཏང་གི་གནས་སྟངས་དེ་ལ་རྩོད་ཐུབ་པའི་དོན་རྩོད་ཡིན་ཞུ་ཡ་ཡིན། དེ་ནས་སོ་སོའི་གི་ངོས་ནས་དེའི་ཐོག་ལ་ཡ་གཅིག་བསམ་ཚུལ་འདྲ་ཞུ་བ་ཡིན་ན། དེ་སྔ་སོ་སོ་སྤྱི་མི་ ཡིན་པའི་སྒང་ལ་ཡ་དེ་གནས་སྟངས་དེའི་ཐོག་ལ་ཡ་ཞིང་ཁ་གི་ས་ཆ་དེའི་གནས་སྟངས་ཀྱི་ཐོག་ལ་ཡ་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། སྐབས་དེ་དུས་ཡིན་ན་ནང་སྲིད་ནས་འདུག་བྱས་བྱས་མར་འབྲེལ་ཡོད་ལས་བྱེད་ཕེབས་བྱས་ང་ཚོ་དེ་ཚོགས་འདུ་གཞུང་འབྲེལ་ཚོགས་འདུ་ཚོགས། གཞུང་འབྲེལ་ཚོགས་འདུ་ནང་སོ་སོ་དེ་དུས་བསམ་ཚུལ་སྟོན་རྒྱུ་བྱུང་། གལ་སྲིད་མི་སོ་སོ་སྒེར་གྱིས་བཏབ་ཐུབ་ཀྱི་མེད་པ་ཡིན་པ་ཡིན་ན། གཞིས་ཆགས་ཀྱི་མཉམ་འབྲེལ་རེད། ཡང་ན་ནི་ནང་སྲིད་ཀྱི་ངོས་ནས་ཡ་གཅིག་མངའ་འོག་ནས་ཡ། ས་ཆ་འདི་གའི་དེ་ཡ་བཏབ་ཐུབ་ཀྱི་མེད་པའི་གི་ནང་ལོགས་རྒན་གོག་མི་སྐྱ་མེད་མཁན་རྒན་གོག་ཡོད་དེ་མཁན། ཡང་མི་སྐྱ་ཡིན་ནའི་གཞོན་སྐྱེས་ཀྱི་ལྟད་མོ་དེ་གའི་ཡིན་པ་ཡིན་ན། ཞིང་ཁ་དེ་ཡ་ཆུ་དུས་བྱས་ན། འདི་ཁོ་ལ་ཡ་གཅིག་ཁོ་རང་ལ་ཡ་གཅིག་གི་མིག་རིང་འདྲ་བོ་ཅིག་ད། ཆེན་པོ་དང་ཕུད་དེ་གལ་ཡོད་མ་རེད། ཡིན་ནའི་ཅིག་མགོ་སྐོར་ལ་ཕར་བལྟས་ཚེ་ཅིག་ད་ལྟའི་སྐབས་སུ་ཡ་ལས་ཐོག་སྲིད་སྐྱོང་མཆོག་གིས་ད་ལྟ་ཅིག་གི་ལམ་ལུགས་ཅིག་ད་ལྟ་ཅིག་འགྲོ་བསྡད་འདུག་པ། མ་སྲིད་ཀྱི་དེའི་འཆར་གཞི་ཡག་པོ་མཐོང་གི་འདུག་ག་རེ་བྱས་ནས་ཡག་པོ་མཐོང་ཟེར་བ་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྲོང་སྡེ་སྒྲིག་དང་གི་གྲོང་སྡེ་སྒྲིག་གི་མཐའ་ལ་གྲོང་སྡེ་སྒྲིག་རང་གི་ད་ལྟ་གང་ང་ཚོ་དེ་དབྱངས་ཅན་ཟེར་མཁན་ཅིག་ཡོད། མོ་རང་གི་ཞིང་ཁ་ཨེ་ཀ་གཅིག་ད་ལྟ་ཡ་གཞུང་ལ་ཡ་རིན་མེད་རེད་ད། རིན་མེད་ཡ་ཕུལ་ཤག་འོ་དེ་ལ་ཡ་བེད་ཁ་སང་དེ་JCB་ཚོ་བཏང་བྱས་ཀྲག་ཀྲག་བཏང་རྡོ་རིང་དེ་ཚོ་བཙུགས་ཚར་ཤག་དེ་ག་ནང་བཞིན་ང་ཚོ་གྲོང་སྡེ་སྒྲིག་གི་ཕ་གི་སྐེ་ངོ་གི་ཕ་ངོ་ལ་སྐེ་གི་ས་ཆ་དེ་ལས་ཨེ་ཀ་གཅིག་ཙམ་ཞིག་ཕལ་ཆེར་རིན་མེད་ཕུལ་ཡིན་ས་རེད། དེ་ལས་གཞིས་ཆགས་ཕ་ནས་ཕྱི་ལོགས་ནས་ཡང་མི་ས་ཞིང་ཐོབ་མཁན་མེད་མཁན་དེ་གི་དེ་ལ་ཡང་ཐོབ་ཐང་ཅིག་དེ་ལ་གནང་བསྡད་ཀྱི་ཡོད་ས་རེད། དཔེར་ན་གལ་སྲིད་སོ་སོ་རང་ཉིད་ཀྱི་ངོས་ནས་ཞིང་ཁ་བཏབ་མ་ཐུབ་པ་དང་བཅོས་མ་ཐུབ་པ་དང་ཨེ་འདྲ་བྱུང་བ་ཡིན་ན། ད་ལྟའི་གི་ཨ་ནི་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡ་ལག་བསྟར་དེ་སྒང་ལ་ཡ་ཨ་ནི་གཅིག་ཞིང་ཁ་ཡ་སོ་སོ་བཏབ་མ་ཐུབ་པ་ཡིན་ན་ཡ་ཕུལ་ཤོག་ཟེར་ནས་དེ་འདྲའི་གི་གསལ་བསྒྲགས་ད་ལོ་མང་ད་ལྟ་མང་པོ་ཞིག་བཏང་ཡོད་རེད། དེ་ལས་ཡང་དངོས་གནས་ཕྱོགས་མཐའ་ཁག་གི་ཧུན་སུར་རབ་རྒྱས་གླིང་ཙམ་མིན་པ་གི་བོད་མི་ས་ཡ་ག་བ་ཡིན་ན་ད་མོན་གྷོ་ཨོ་རི་ས་ད་ཀོ་ལི་གྷལ་ཧུན་སུར་ག་འདྲ་བྱས་ན་སོ་སོ་གི་ངོས་ནས་འདི་ལ་ཡང་དངོས་གནས་ཞིང་ཁ་འདེབས་ལས་བྱེད་མ་ཐུབ་པ་དང་ཅི་བྱེད་ཐུབ་ཀྱི་མེད་པ་ཡིན་ན། འདིའི་ཞིང་ཁ་འདི་དངོས་གནས་རྙོག་དྲ་མ་ཡོང་བྱས་ཏེ་ཡ་གཞུང་ལ་ཡ་ཅིག་ཕུལ་ཐུབ་པ་ཡིན་ན་གཞུང་གིས་ཅིག་འདི་ལ་ཡ་མིག་རིང་འདྲ་བོ་ཅིག་གནང་བྱས་པ་ཡིན་ན་ད་ལྟ། ཁ་སོར་གོ་ས་ཞིང་ཐོབ་མཁན་མེད་པ་གི་ང་རང་ཚོ་མང་པོ་ཅིག་ད་ལྟ་འདྲ་བཞུགས་བསྡད་ཡོད་ས་རེད་བ། ཐོ་སྒུག་ཐོ་ནང་ལོགས་ལ་ཁོང་རྣམ་པ་ཚོ་ལ་ཡིན་ནའི་གི་ཅིག་ག་རེ་ཡིན་ན་ད་ཅིག་བསྡད་ས་ཅིག་རེད། སྤུ་གུ་ཚོ་གི་འཚོ་བ་སྐྱེལ། དཔེར་ན་ཧུན་སུར་ལ་ཆ་བཞག་པ་ཡིན་ན་ད་ལྟ་མི་ཉུང་དྲགས་ཤག་ད་མི་ཉུང་དྲགས་ཡིན་ན་ད་ཕལ་ཆེར་ང་རང་གི་གོ་ཡས་དང་མཐོང་ཡས་བྱས་ན་ཕལ་ཆེར་གྲོང་པ་25ཙམ་ཞིག་ཕལ་ཆེར་དེ་སླེབས་ཡོད་ས་རེད། དེ་སླེབས་ཡིན་ན་ད་ག་ནང་བཞིན་མི་འབོར་ཡར་འཕེལ་ཡོང་གི་རེད་བ། དེ་དང་འདི་ནང་བཞིན་གྱི་མོན་གྷོ་ཨོ་རི་ས་ས་གཞིས་ཆགས་ཀྱི་ས་གནས་ག་བ་ལ་ཡོད་པ་ཡིན་ན་སོ་སོ་རང་གིས་མཇུག་སྐྱོང་བྱེད་ཐུབ་ཀྱི་མེད་ན། ད་ལྟའི་གི་ཨ་ནི་དངོས་གནས་བཀའ་ཤག་གི་ལམ་ལུགས་གནང་བཞག་རྒྱུ་དེ་ལ་ཡ་སོ་སོ་གི་ས་ཞིང་དེ་ཡར་ཕུད་བྱས་པ་ཡིན་ན་འདི་དངོས་གནས་ཡག་པོ་ཅིག་མེད་འགྲོ་སོ་སོ་གི་ང་གི་རེ་བ་འདི་བཅངས་བསྡད་ཀྱི་ཡོད་ལ། ནོར་རྒྱས་ལགས་ངེད་ཀྱི་དྲི་བ་འདི་ཡིན། ད་ད་ལྟ་བློ་བཟང་ལགས་ཀྱིས་ད་དཀའ་ངལ་འདི་དངོས་གནས་དཀའ་ངལ་ཡིན་པ་ཅིག་འགྲེལ་བཤད་ཆ་ཚང་ཞིག་བསྐྱོན་སོང་། ཨ་ནི་ད་ལྟ་བུ་རྡོ་རྗེ་ལགས་འདྲ་བོ་ཅིག་ན་འདིའི་སྒང་ལ་ཡ་ཐབས་ལམ་འདྲ་བོ་ཅིག་གསུངས་གནང་སོང་ར། ད་ནོར་རྒྱས་ལགས་ཀྱི་ངོས་ནས་ད་ཞིང་ཁ་འདི་འདེབས་ལས་གནང་མ་ཐུབ་པའི་གི་རྐྱེན་འདི་ག་བ་ལ་ཐུག་ཡོད་མེད། དཔེར་ན་ཆ་བཞག་ན་ཞིང་ཁ་ནང་ལོགས་ལ་གླང་ཆེན་ཡོད་པ་དང་གུན་གསབ་ཡག་པོ་མེད་པ་དང་ད་འདི་རྐྱེན་ཅིག་ཡོད་ར། གཞོན་སྐྱེས་མེད་པའི་གི་རྒྱུ་མཚན་རེད། ཡང་ན་གཞོན་སྐྱེས་དེ་ཚོ་སྔོན་མ་འདྲ་བོ་དཀའ་ལས་རྒྱབ་མ་ཐུབ་པའི་གི་གནས་བབ་རེད། འདིའི་སྐོར་ལ་ཡ་ཅིག་རྒྱུ་རྐྱེན་འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་ཡིན། གཞིས་ཆགས་ལ་འདི་རྐྱེན་གཙོ་བོ་འདི་ངས་འདུག་སོ་སོའི་གི་ཐོག་ནས་ཡང་བསམ་ཚུལ་ཅིག་ཞུས་ན། རྐྱེན་གཙོ་བོ་དེ་ཞིང་ཁ་དེ་ལ་ཨ་ནི་ང་ཚོ་གི་ལས་ཀ་བྱེད་ཡ་ལ་གླང་ཆེན་ད་རྐྱེན་མང་པོ་ཞིག་འདུག་གླང་ཆེན་གྱི་དཀའ་ངལ། དོམ་གྱི་དཀའ་ངལ། ཕག་པ་ད་ཡིན་ཏེ་ཨ་ཅང་ཨ་ཅང་ཕག་པ་དཀའ་ངལ། འདི་ན་མི་གི་དཀའ་ངལ། གལ་སྲིད་ཞིང་ཁ་བཏབ་པ་ཡིན་ན་ཞིང་ཁ་ལ་རྒྱ་གར་ཀུ་ལི་མ་རག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཀུ་ལི་དེང་སང་ཀུ་ལི་རྒྱ་གར་དེ་ཚོ་ཆ་ཚང་ད་ལྟ་དེ་ཨ་ད་རག་སུན་ཨ་ད་རག་བཏབ་ཀྱི་ཡོད་ཙང་ཀུ་ལི་ཆ་ཚང་ཕ་ཨ་ད་རག་ལ་ལས་ཀ་བྱེད་ཅིང་ང་ཚོ་ལ་ཀུ་ལི་རག་གོ་མ་རེད། པེ་ཤ་སྤྲད་ནས་ཀུ་ལི་རག་གོ་མ་རེད། འདི་དཀའ་ངལ་གཅིག་དཀའ་ངལ་མང་པོ་འདུག་ད་འདི་གླང་ཆེན་དཀའ་ངལ་ཆེ་ཤོས་གླང་ཆེན་དཀའ་ངལ་འདི་རེད། འདིའི་རྗེས་ལ་ང་ཚོ་ལ་ད་དེང་སང་ཕྱིས་སུ་ཧུན་སུར་རབ་རྒྱས་ལ་དོམ་དང་གཟིག་དང་དེ་ཚོ་ཆ་ཚང་གི་དཀའ་ངལ་ཆེན་པོ་ཞེ་པོ་རེད། རྐྱེན་གཙོ་བོ་དེ་ང་ཚོའི་མི་དང་པོ་དེ་མི་འབོར་མེད་པའི་དཀའ་ངལ་རེད་ཤག་ནང་ལ་མི་འབོར་མེད། ཞིང་ཁ་བཏབ་པ་ཡིན་ན་སོ་སོ་འགྲོ་སོང་བཏང་ནས་རྒྱ་གར་སླེབས་པ་ཡིན་ནའི་སོ་སོ་རང་མི་གཅིག་དགོས་རེད། ཕ་གིར་བཙུགས་འགྲོ་མཁན་གཅིག་འདིའི་དཀའ་ངལ་གཅིག་གཉིས་པ། ཞིང་ཁ་ལ་པམ་ཆུ་མེད་ན། གནམ་གྱི་ཆུ་སྒུག་བསྡད་ན་ཞིང་ཁ་འདྲ་བོ་བཏབ་པ་ཡིན་ན་གནམ་ཆུ་ལ་སུ་གང་ཏན་ཏན་བཤད་ཡོད་མ་རེད། ཁོ་དེ་ཡང་པ་ར་ཆད་འགྲོ་ཡ་དེ་འདྲས་ཡོང་སྲིད་ཡོང་གི་ཡོད་རེད། དེ་རྗེས་ལ་ཨ་ནི་ཞིང་ཁ་སོ་སོའི་གི་རོ་ད་ལྟ་དེ་དུས་ཚོད་ལ་ ལུད་རྒྱག་དགོས་རེད། ཚྭ་བླུག་དགོས་རེད། རྨོད་དགུན་འདྲ་རྒྱག་དགོས་རེད། དེ་ཚོ་ལ་རྒྱ་གར་རག་གི་མེད། དཀའ་ངལ་ཆེན་པོ་ཆེ་ཤོས་འདི་གས་འདི་རེད། ད་ལྟ་དཀའ་ངལ་ཡོད་པ་དེ་ཡོངས་གྲགས་འདྲ་ཅིག་རེད་བ། གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མི་འདུག་གི་དཀའ་ངལ་དེ་ཡོངས་གྲགས་རེད། གཞིས་ཆགས་ནང་ལོགས་ལ་ཞིང་ཁ་བཏབ་མཁན་མེད་མཁན་གྱི་གནས་སྟངས་དེ་ཡོངས་གྲགས་འདྲ་ཅིག་རེད་བ། ད་ང་ཚོ་དཀའ་ངལ་འདུག་དཀའ་ངལ་འདུག་ཞུས་བསྡད་པ་ལས། ང་རང་ཚོས་ཀྱི་ད་རྣམ་པ་ཚོ་སྤྱི་མི་མང་པོ་ཅིག་ཐེངས་མ་མང་པོ་ཅིག་གནང་མྱོང་མཁན་རེད་ཤག་སོང་ཙང་ཆེ་ས་ནས་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དཀའ་ངལ་འདི་ཚོ་སེལ་ཡ་ལ་ག་རེ་གནང་དགོས་ཡོད་མེད། ཆུང་ས་ནས་གཞིས་ཆགས་སོ་སོའི་གི་ངོས་ནས་ག་རེ་འགན་བཞེས་དགོས་ཡོད་མེད། ཨ་ནི་ལྷག་པར་དུ་གཞོན་སྐྱེས་ངོས་ནས་འགན་ག་རེ་བཞེས་དགོས་ཡོད་མེད། དེའི་སྐོར་ལ་ཡ་ད་བསམ་ཚུལ་རོ་ཅིག་གསུང་རོགས་གནང་ཞེས་ཞུ་ཡིན། བོད་མི་སྒྲིག་འཛུགས་ཀྱིས་གནང་དགོས་དོན་ག་རེ་འདུག་པས་ལབ་ན། སོ་སོའི་རིམ་འཇུག་དགོངས་ཚུལ་ཞུས་པ་ཡིན། མི་འབོར་ཉུང་དྲགས་ཤག་ཟེར་གནས་སྟངས་ཐོག་ནས་སྐུ་ངོ་སྲིད་སྐྱོང་ལ་བསམ་ཚུལ། སྲིད་ཟུར་ལ་དེ་སྐབས་ལ་བསམ་ཚུལ་ཕུལ་མྱོང་། མཁས་དབང་ཟམ་གདོང་རིན་པོ་ཆེ་སྐབས་ལ་བསམ་ཚུལ་དེ་ཕུལ་མྱོང་། ག་རེ་བྱ་དགོས་འདུག་ལབ་ན། གཞིས་ཆགས་འདི་ནང་ལ་ཡ་ཡར་རྒྱས་བཏང་ཡས་ཀྱི་གནས་སྟངས་འདི་ཚོ། ད་གཞིས་ཆགས་ནང་ལ་ཞིང་པ་ཡོང་གི་ཡོད་མ་རེད། གཞིས་ཆགས་ལ་མི་གནས་ཐུབ་ཟེར་ན། བརྒྱ་ཆ་100ཕྱི་རྒྱལ་འགྲོ་གི་མ་རེད། ཧུན་སུར་རབ་རྒྱས་གླིང་ལ་དཔལ་འབྱོར་ལས་ཁུངས་དེ་ལ་ས་ཆ་ཆེན་པོ་འདི་འདྲས་ཅིག་ཡོད། བོད་མི་སྒྲིག་འཛུགས་ཀྱི་ཚོང་པ་མཁས་པ་དེ་ཚོ་གིས་དེང་སང་ས་ལས་འདེབས་ལས་བྱེད་ཀྱི་གནས་སྟངས་མང་པོ་ཡོད་དུས་ཙམ་པ་ལ། ཕྱི་རྒྱལ་དུ་ཨེག་སི་པོར་ཊི་བཏང་ཡས་ཀྱི་གནས་སྟངས་ཀྱི་ཅ་ལག་ཡར་རྒྱས་དེ་འདྲས་ཀྱི་དེ་གཞིས་ཆགས་ནང་བཙུགས་རོགས་གྱིས། ཟ་ཁང་ཚང་གཉིས་ཀ་ལ་སྒོར་མོ་15000ཙམ་གྱི་གླ་ཆ་ཡོད་པ་དེ་འདྲས་བཟོས་པ་རེད་བྱས་ན། བརྒྱ་ཆ་100ཕྱི་རྒྱལ་འགྲོ་གི་མ་རེད་ཞུས་པ་ཡིན། སྦེང་ལོར་ལ་ད་ལྟ་ལས་ཀ་བྱེད་མཁན་སྤུ་གུ་མང་པོ་ཡོད་རེད། སྟོང་ཕྲག་20 རྩ་གྲངས་20 རྩ་གྲངས་ལས་ཀ་བྱེད་བསྡད་མཁན་དེ་ཚོ། ད་དེ་ཚོ་ཁང་གླ་སྤྲད་དགོས་རེད། འདི་སྤྲད་དགོས། གནས་སྟངས་ཆེ་དུས་དཀའ་ངལ་ཆེན་པོ་ཡོད་རེད། ངས་སྐབས་དེ་དུས་སྲིད་སྐྱོང་ལ་ཞུས་པ། འདི་འདྲའི་བཟོ་གྲྭ་ཆེན་པོ་བཙུགས་རོགས་གྱིས། བཟའ་ཚང་གཉིས་ཀ་བསྡད་བསྡད་ཀྱི་རེད། སོ་སོ་མ་ནས་མ་འགྲོ་མ་བསྡད། སོ་སོའི་སྐྱེ་དམན་སྤུ་གུ་ལྟ་ཡ་ཡོད་རྒྱུ། ཕ་མ་རྒན་འཁོགས་ལ་ཞབས་ཕྱི་ཞུ་ཡ་གནས་སྟངས་ཚང་མ་ཡག་ས་རེད། དེ་འདྲའི་གི་གནས་སྟངས་ཐོག་ནས་བཟོས་ཐུབ་ན་ཡག་པོ་འདུག་ཞུས་པ་ཡིན། ཞིང་ཁའི་གི་གནས་སྟངས་དེ་ནི་100%དངོས་གནས་ཁོ་ད་ཞེ་དྲག་ཁག་པོ་རེད། མ་བཏབ་པ་ནང་བཞིན་གྱི་ད། དེང་སང་གི་གཞོན་སྐྱེས་ལ་ནི་ད་སོ་སོ་གཞོན་སྐྱེས་རང་ད་མ་རེད་གི། སོ་སོའི་གི་དེ་དངོས་གནས་འདི་ག་དངོས་གནས་100%ཞིང་ཁའི་སྒང་ལ་ཨིན་འདྲའི་དཀའ་ལས་རྒྱག་ཡ་དེ་འཇོན་ཐུབ་ཀྱི་རེད་པས་ཟེར་ཐུབ་མ། ཡིན་ནའི་འགའ་ཤས་ཡོད་རེད། ང་ཚོ་གཞིས་ཆགས་ལ་དངོས་གནས་དེ་ཚོ་ལས་ད་ག་རེ་གཟེངས་རྟགས་རེད། སྲིད་སྐྱོང་གི་ལོ་རེ་གནང་གི་ཡོད་རེད་ད། ག་རེ་ཟེར་དེ་ཞིང་པའི་སོ་ནམ། སོ་ནམ་གྱི་དེ་ཞིང་པ་ཁོང་གི་མཚན་དེ་ཅིག་བཏང་གནང་གི་འདུག་ག་རེ་ཟེར་ཚོང་ལ། འོ་དེ་འདྲ་ཞིག་མིན། འོ་དེ་འདྲ་ད་ལྟ་ནས་ཞིང་པའི་ནང་དེ་འདྲ་ད་ང་ཚོ་ལོ་ཆུང་ངུ་ན་ཡོད། ཞིང་ཁ་བཏབ་མཁན་མེད་པ་མ་རེད་ད། ཡོད། འགའ་ཤས་དངོས་གནས་ཁོ་རང་ཞིང་ཁའི་ཐོག་ནས་དཀའ་ལས་རྒྱག་ཐུབ་མཁན་ད་ལྟ་བསྟན་འཛིན་དར་བུ་ལབ་མཁན་སྤུ་གུ་ཅིག་ཡོད་རེད། ད་ག་ནང་བཞིན་དེ་འདྲ་མ་བྱས་དེ་ཤིག་བསྟན་ལབ་མཁན་དེ་འདྲ་ཡོད། ད་ག་ནས་དེ་མཚན་ཉིད་ལབ་ཡ་དེ་འདྲ་ཡོད། ད་ལྟ་དེ་ལྷག་པ་ལབ་མཁན་དེ་འདྲ་ཡོད། དེ་ནས་མ་བྱས་ན་ད་ལྟ་དེ་ཚེ་རིང་ལབ་མཁན་དེ་འདྲ་ཡོད། ཨེས་གྲོང་རྡལ་དུ་དེ་འདྲའི་སྤུ་གུ་མང་པོ་ལོ་ཆུང་མང་པོ་ཡོད། ཞིང་ཁ་བཏབ་མཁན་ཡོད་རེད། ཡིན་ནའི་ད་ཞིང་ཁ་དེ་དཀའ་ངལ་དེ་དཔེ་ཆེ་ལྡེམ་ཆེ་དྲགས་ནས། ད་དཀའ་ངལ་འཕྲད་ཞིང་ཁ་མ་བཏབ་ཚར་ཙམ་པ་ལ་སྙིང་རྗེ། ད་ལྟ་ང་ཚོའི་ཀོ་རོ་ན་སྐབས་དེ་དུ་སྙིང་རྗེ་ཞིང་པ་མང་པོ་ཅིག་གིས་དུག་ལོག་མོ་ཀི་ལོ་ཀི་ལོ་སྐོར་མ་གཡུག་དགོས་དེ་འདྲ་ཆགས་རེད། ད་བ་ཕྱུགས་དེ་ནས་བ་ཕྱུགས་མ་ཟས་ནས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ར། དེ་འདྲ་གི་ཞིང་པ་དེ་ཚོར་ཁག་མི་འདུག་ད། ད་ཡིན་ནའི་ནང་སྲིད་ལས་ཁུངས་ཀྱི་གཟིགས་རྟོག་གནང་། ང་རའི་ངོས་ནས་ཁ་སང་སྔོན་མ་ནས་བསམ་ཚུལ་ད་ག་རང་ཞུས། དེ་འདྲའི་བཟོ་གྲྭ་བཙུགས་ཐུབ་པ་གནང་རོགས་གནང་། མང་པོ་ཅིག་དངོས་གནས་ཁོ་རང་100%ཕྱི་རྒྱལ་ལ་འགྲོ་གི་མ་རེད་ཞུས་ངས། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ད་ག་ནང་བཞིན་མི་མང་གི་ངོས་ནས་རེད། ད་གང་ཡོང་ཅི་ཡོང་ཅིག་བྱེད་བསྡད་ཡོད་རེད་ད། ད་ཡིན་ནའི་དངོས་གནས་ཁ་ཐུག་ཅིག་ཞུ་བ་ཡིན་པ་ཡིན་ན། ང་རང་གིས་ཅིག་ཕུགས་རྒྱང་རྒྱང་གསུམ་ལ་ངེད་ཀྱིས་ཅིག་ལྟ་བསྡད་དུས་སྒང་ལ། སིལ་བར་དེ་ཅིག་བལྟ་བ་ཡིན་ན་ལོ་15་20ཅིག་མིག་བཙུམ་ནས་ལྟ་དགོས་སྦྱང་དེ་ངས་བསྡད་ཀྱི་རེད་བ། དེ་ལས་ཡུལ་མི་དང་དེ་གས་དེ་གས་ཁྱོད་ཚོ་ཞིང་ཁ་ང་ཚོ་དེ་ཨ་ནི་མུ་གེ་སྟེང་འདུག་འདུག་ས་ཆ་འདེབས་ལས་མེད་ན་ཁྱོད་ཚོ་དེ་ས་ཆ་སྟོང་པ་བཞག་འདུག་ཁོ་ཚོ་རྙོག་དྲ་འདི་ཤེས་དགོས་རེད། ད་ལྟ་ཀར་ནཱ་ཊ་ཀ་གི་དེ་གར་གོ་གསར་འགོད་ནང་ལོགས་ལ་ཚགས་པར་ནང་ལ་མང་པོ་བཏོན་ཚར་རེད་དེ་འདུག་འོ་སོ་སོ་དེ་གི་བློ་འཚབ་ཡོང་ནས་སྔོན་མ་དེ་འདྲས་ཀྱི་མང་པོ་ཞུ་རྒྱུ་བྱུང་། ད་རིང་བསྐྱར་དུ་ཡ་དབུས་བོད་མིའི་སྒྲིག་འཛུགས་ཡ་སོ་སོ་ངོས་ནས་རེ་བ་འདི་ལ་ཡ་བསྐྱར་དུ་ཡ་དེ་འདྲས་ཀྱི་ནི་ས་ཆ་སྟོང་པ་དེ་འདྲས་ཡོང་བསྡད་པ་དང་དེ་འདྲས་ཡོད་ན་འདི་ལ་ཡ་དངོས་གནས་ཞིབ་འཇུག་མཐིལ་ཕྱིན་གནང་བྱས་ནང་སྲིད་ངོས་ནས་ཨ་ནི་ཅིག་རོགས་དངུལ་གནང་ནས། དེ་ལ་ཡ་བཙུགས་ཤིང་གི་འདེབས་ལས་བཏང་གནང་ཐུབ་ཡིན་ན་ཕལ་ཆེར་ངས་འདུག་བསམ་ན་ཕུགས་རྒྱང་རིང་པོ་ཅིག་ལ་ཡ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་ད་སོ་སོ་རེ་བ་འདི་ཡོད་ལ། ད་བློ་བཟང་ལགས་ལ་ད་ད་ལྟ་གོ་ཡ་བྱས་པ་ཡིན་ན་བློ་བཟང་ལགས་ཀྱིས་ད་ཉི་མ་བཀའ་སྤྱི་གཉིས་ཀྱི་དཀའ་རྙོག་འདིའི་སྐབས་ལ་ཡ་སོ་སོའི་གི་རང་ལུས་མེར་སྲེག་བཏང་བ་གི་དེ་འདྲས་ཀྱི་ད་གནས་སྟངས་ཅིག་ད་གོ་ཡ་འདུག་སོང་ཙང་ད་དེའི་རྒྱུ་རྐྱེན་ག་རེ་ལ་འདྲ་བོ་ཞིག་བརྟེན་ནས་གནང་ཡིན་མིན་ད་སྐབས་དེ་དུས་ག་ལ་སོ་སོ་གི་སེམས་ཚོར་ག་འདྲ་ཅིག་བྱུང་སོང་། 2010འོས་ཤོག་སྐོར་ལ་བསྐྱབས་ཡིན། འོས་ཤོག་བླུག་ག་སླེབས་མེད་དེ། སོ་སོའི་ལས་འགན་ཅིག་ག་བསྡད་ཡོད་དུས་སྐབས་དེ་དུས་སེམས་ཕམ་ཞེ་པོ་བྱུང་། ཨ་ཙི་ཙི་ཙི། པེ་ཅིན་མ་སོང་ནས་ད་གཅིག་གཅིག་སྡུག་ཅག་ཡིན་པ་སོགས་གཅིག་ཡག་པོ་ཡིན་པ་སོགས་ཅན་བཤད་བྱས་ནས་རྩིས་སྤྲོད་རྩིས་ལེན་བྱས་པའི་སྐབས་དེ་ལ་དཀོན་མཆོག་སེམས་ཕམ་མེད་ལས་ཀ་དེ་འདྲས། དེ་ཚོ་དཔེ་མ་སེམས་པ་སྐྱོ་རུ་བ་ལ། ད་ལྟ་ངས་ག་དུས་ནས་ཞུ་དགོས། ངས་སྐད་འཕྲིན་ཐེངས་མ་གཉིས་གསུམ་ཞིག་བཟོས་པ་ཡོད། ད་ལྟ་བར་དུ་མདོ་སྟོད་ཀྱི་པགས་ཚག་རལ་མ་སོང་། མདོ་སྨད་ཀྱི་པགས་ཚག་རལ་མ་སོང་། དབུས་གཙང་གི་པགས་ཚག་རལ་མ་སོང་ད། ད་ལྟ་བར་དུ་ང་ཚོས་ག་དུས་ནས་བཤད་ཡོང་གི་འདུག་ལྟ་བའི་མིག་དང་ཁོག་པའི་སྙིང་། ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ང་ཚོ་གཞིས་ཆགས་འདི་ནས་རྐུབ་ཚོད་ཚོད་འདི་ཁོང་གི་ཐུགས་རྗེ་བཀའ་དྲིན་མ་གཞི་མདོ་སྟོད་མདོ་སྨད་དབུས་གཙང་སུ་གང་གིས་རལ་མ་སོང་ད། དངོས་གནས་ཞུ་གི་ཡོད། རེད་པ། ང་རང་ད་ལྟ་དཔེར་ན་སོ་སོ་ང་ཚོང་པ་རེད། ཚོང་ཆུང་ཆུང་ཞིག་རྒྱག་གི་ཡོད། རྒྱ་གར་ཆུ་ན་I'm Tibet refugee ལབ་ན་ཧ་གོ་གི་མི་འདུག་སྐྱབས་མགོན་རིན་པོ་ཆེ་འདི་སྡེབ་སྦྱོར་མ་བྱས་པ་བྱས་མི་འདུག་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡིན་ནའི་འདྲ། ད་ལྟ་སྐབས་སུ་བོད་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཡིན་འདྲ། སྐྱབས་མགོན་རིན་པོ་ཆེ་མཚན་འདི་སྡེབ་སྦྱོར་མ་བྱས་པའི་ཐོག་ནས་ཁོ་གཉིས་གཉིས་སྡིངས་ཆ་འདི་ག་འགྲོ་ཐུབ་ཀྱི་མ་རེད། On behalf of His Holiness Dalai Lama ལབ་པ་མ་གཞི། I am the བློ་བཟང་སེང་གེ་གཅིག་གཅིག་དང་། I am the སྤེན་པ་ཚེ་རིང་ལབ་ཀྱི་མི་འདུག་དེ་འདྲའི་གི་གནས་སྟངས་ཐོག་ང་རང་ཚང་མས་བསམ་ཤེས་བྱེད་དང་། ཁ་ཙམ་གྱི་རྒྱལ་བ་རིན་པོ་ཆེ་མ་ཡིན་པའི་གི་དེ་འདྲའི་གི་གནས་སྟངས་ཐོག་འདུག་ཅིག་ཡིན། སྐབས་འདིའི་སྐབས་ལ་སེམས་ཞེ་པོ་ཕམ་བྱས་ནས་བརྒྱབ་ཡིན། བརྒྱབ་པའི་ཉིན་མོ་དེ་Father's Day རེད་ཤག་ད་ཤི་ཡའི་དུས་ཚོད་ཀྱི་སླེབས་ཡོད་ས་མ་རེད་པ་ལ། ཨ་ནི་ལམ་སང་འདི་རྒྱབ་ལ་བུ་མོ་བསྡད་ཤག་བུ་མོའི་མགོ་ལ་ཆུ་བླུགས་སོང་། འདི་འདྲའི་འགྲོ་ཐག་འདི་གའི་པོ་དེ་པགས་པ་ཤུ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 ་དེ་འདྲ་བསྡད་ཡོད་རེད། ད་དུས་ཚོད་གནད་འགག་གལ་མི་འདུག་མི་ཉི་མ་15་སྨན་ཁང་ག་པར་ལ་ཕྱིན་མེད་དེ་ཧུན་སུར་རབ་རྒྱས་གླིང་སྨན་ཁང་རང་ནང་དྲག་སོང་། དེ་འདྲའི་གི་གནས་སྟངས་ཆགས་སོང་རེད་པ། ད་ཨ་ནི་ང་རང་གིས་གཙོ་བོ་དེ་ཞུ་ཡ་དེ་ལ་ད་ག་རེ་ཞུ་དགོས་ལབ་ན། ང་རང་ཚོ་ཐུགས་རྗེ་གཟིགས་ཚང་མ་ལ། ང་རང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད། བོད་པ་ནང་ཚོགས་དེ་མ་རེད། ཁ་སང་ངེད་ཅག་ངས་ད་ག་ཇོག་རྫུན་མ་ཅིག་བཟོས་ཡོད། ང་རང་གིས་ཇོག་རྫུན་མ་ཅིག་བཟོས་ཡོད་འདི་ད། ད་འགའ་ཤས་ཅིག་ཡག་པོ་མཐོང་ག་ད་ང་ཚོ་དེ་ལྟར་གནས་སྟངས་འདུག་བ་ལ། ལམ་དབུ་མ་དང་རང་བཙན་ལ་ནི། ཨེ་ལག་པ་གཅིག་ལ་རང་བཙན་འཁྱེར། ལག་པ་གཅིག་ལ་ལམ་དབུ་མ་འཁྱེར། རྒྱ་མི་དཔོན་པོ་ཕར་བལྟས་ཏེ་ཧ་ཧ་ཧ་ལབ་ཟེར། ངས་ནི་ལམ་དབུ་མ་ཡི་སྤྲད་མེད། རང་བཙན་སྤྲད་མེད། ཁོ་གཉིས་འཛིང་བསྡད་ཤག་ཧ་ཧ་ཧ་ལབ་ནི་འདི་ནི་ང་རང་གཅིག་བཟོས་ཡིན་ར། འདི་བསམ་སྟངས་རེད་དོ། བསམ་སྟངས་དང་གནང་ཡོད་མ། ང་རང་ནང་ཁུལ་དེ་འཛིང་བསྡད་རེད་ར། རྒྱ་མི་ཤུགས་ཡོད་ཀྱི་རེད་མ་རེད། ཁྱེད་རང་བསམ་སྟངས་དང་ར། ཁྱེད་རང་ཚོ་དེ་དངོས་གནས་སྤྱི་ཚོགས་ནང་མང་པོ་དྲ་རྒྱའི་ནང་མང་པོ་གཟིགས་ཡོད་དེ། འདི་འདྲ་ད་འདི་ཚོ་ང་ཚོས་དངོས་གནས་ཐུགས་བསམ་བཞེས་དགོས་འདུག་ཞུ་བས། ང་རང་ཚོ་ཡུ་ནི་ཊི་དེ་རྡོག་རྩ་གཅིག་སྒྲིལ་ཟེར་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་འདྲས་འདུག་བས། དེ་ཚོའི་གནས་སྟངས་ཐོག་ནས་ཚང་མས་ཀྱི་འདི་བསམ་སྟངས་ང་འདི་ད་དེ་ད་འདི་ཐོག་ནས་ཅིག་ཞུས་ཆོག་པ་བྱེད། ད་ང་ད་དེ་ང་ཚོའི་གཞོན་ནུ་ཞིག་འདུག་བ་ལ། དེ་གཞོན་ནུ་གཉིས་ཡོད་རེད། རང་བཙན་གཞོན་ནུ་དབུ་མའི་རང་བཙན་གཞོན་ནུ་ག་པར་ཡོད་རེད། སྔོན་མ་དབུས་གཞོན་ནུ་ལྷན་ཚོགས་ལབ་ཀྱི་འདུག་མ་གཞི། དབུས་རང་བཙན་གཞོན་ནུ་ལྷན་ཚོགས་ལབ་ཀྱི་མི་འདུག་རེད་པ། ད་ད་ལྟ་ཕྱིས་སུ་མི་རང་བཙན་གཞོན་ནུ་དང་ལམ་དབུ་མའི་གཞོན་ནུ་མིང་གཉིས་བཏགས་བྱས་བྱས། འདི་ཚོ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ངས་ད་ལྟ་མགོ་འདི་དཔེ་ཡུལ་བཞག་དགོས་དེ་རྒྱུ་མཚན་འདུག་ཟེར་ཡིན། བྱས་ཙང་འདི་ཚོ་ང་ཚོས་ཚང་མས་ཀྱི་བསམ་བློ་ཡག་པོ་བཏང་བྱས་ནས་ཚུར་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་གཞི་བྱས་ན། དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་ཚོའི་ཁ་གཏད་བཅག་ཡ་དེ་རྒྱ་མི་གུང་ཁྲན་རེད། རྒྱ་མི་གུང་ཁྲན་ལ་ཁ་གཏད་ནི་བོད་པས་བཅག་ཐུབ་པ་བྱེད་ཀྱི་མི་འདུག་རྒྱ་མི་ལ་དགོས་པའི་ལས་ཀ་དེ་ནི་ང་རང་ཚོ་བྱས་བྱས་ན་ང་རང་ཚོ་ཐུགས་རྗེ་གཟིགས། ཚང་མ་འགྲིག་ས་རེད་འགྲིག་ས་མ་རེད། ཐུགས་བསམ་ཡག་པོ་བཞེས་དང་། ཉན་ནས་བསམ་བློ་བཏང་། ལབ་ནས་བསམ་བློ་བཏང་། དེ་འདྲའི་གནས་སྟངས་ཐོག་ཚང་མས་ཀྱི་དགོངས་གཞི་བཞེས་བྱས་ནས་ནི་འདི་གནང་རོགས་གནང་བྱས། ཡན་གཉིས་ཐེ་ཚོམ་མེད་པའི་ཐོག་ནས་ད་འབོད་སྐུལ་དང་སྦྲགས་ནས་ཞུ་དགོས། ཚང་མ་འདི་འདྲས་མ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་གཉིས་ཀྱི་ངོས་ནས་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་བབ་འདི་ག་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་བཙན་བྱོལ་ཆབ་སྲིད་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་འབྱོར་བ་འདི་ག་རེ་ཆགས་ཀྱི་འདུག་ད་ང་ཚོ་ཡོངས་གྲགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་གཅིག་སྒྲིལ་མེད་པའི་གི་དཀའ་ངལ་འདི་འདྲས་ཅིག་གསུང་གི་ཡོད་རེད། ད་སོང་ཙང་དཀའ་ངལ་ཆེ་ཤོས་ག་རེ་གཟིགས་ཀྱི་འདུག་རྣམ་པ་གཉིས་ཀྱིས། གནས་བབ་འདི་དང་པོ་ག་འདྲས་མཐོང་གི་འདུག་ཅིག་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞེས་ཞུ། ཨོ་ད་ཆབ་སྲིད་ཀྱི་ངོས་ལ་ད་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་གི་ཅིག་གི་ལས་དོན་འདི་ཆུང་ཆུང་ཅིག་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཚར་མང་པོ་གསུངས་སོང་། ང་ཚོ་གི་དེ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་སྒང་ལ་དམིགས་ཡུལ་ཆེན་པོ་ཅིག་དང་ངང་སྒུག་ཆེན་པོ་ཅིག་བྱེད་དགོས་ཀྱི་ལས་ཀ་ཆགས་འདུག་རེད། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆགས་འདུག་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་པ་ལ་ཡ། དང་པོ་སོ་སོ་ནང་དེ་ལ་ཡ་བཀྲ་ཤིས་པ་ཅིག་དགོས་རེད་ད། དེ་སྔ་ཕྱི་བར་གསུམ་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་རེད། ད་ག་ནང་བཞིན་གྱི་དཔལ་ས་སྐྱ་ཁྲི་བྱང་རྡོ་རྗེ་འཆང་རེད། ད་ག་ནང་བཞིན་གྱི་ཀརྨ་པ་དུས་གསུམ་མཁྱེན་པ་རེད། མང་པོ་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ཆོས་ལུགས་ཀྱི་འཐེན་འཁྱེར། ཆོལ་ཁའི་འཐེན་འཁྱེར། ད་འདི་རྩ་བ་ཉིད་ནས་དུག་རང་རེད། དུག་དུག་ང་རང་ཚོ་ལ་མི་དགོས་ཀྱི་ད་གང་ལྟར་བོད་ཆོལ་ཁ་གསུམ་ལ་ཡ། ད་ག་ནང་བཞིན་ཆོས་བརྒྱུད་ཚང་མ་ལ་ཡ། དེ་ཡིན་དུས་སྒང་ལ་ད་ཆབ་སྲིད་ཀྱི་ཡ་ཅིག་མདུན་སྐྱོད་གོམ་པ་མདུན་སྐྱོད་དགོས་ཀྱི་འདུག་ན་ཚང་མས་ཀྱི་ཕྱར་གྲུ་མཉམ་རུབ་ཞུ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། སོ་སོ་དངོས་གནས་འོ་འདི་མཐོང་བསྡད་ཀྱི་ཡོད་ལ། ཆབ་སྲིད་འགྲོ་སྟངས་ལ་ཏིས་ཏིས་ཡོང་གི་རེད། སྐྱོན་འདོན་ཡ། དེ་ཆབ་སྲིད་ཀྱི་འགྲོ་སྟངས་རེད། ད་མིན་གཙོ་བོ་ང་འབོད་སྐུལ་ཞུ་ཡ་གཅིག་ལ་ག་ལབ་ན། ད་ང་རང་ཚོ་ད་ད་ལྟ་ཡོད་ཚ་བ་ཚ་ཁོས་ཚ་ཚར་སོང་ཙང་ད་ད་རེས་དམ་བཅའ་བཞེས་སྐུ་མདུན་བཀའ་སློབ་དེ་སྙིང་ལ་བཅངས་ཏེ་མ་འོངས་པ་ཨ་ནི་ངས་འབོད་སྐུལ་ཞུ་ཡ་ག་ལབ་ན་རྡོག་རྩ་གཅིག་སྒྲིལ་བྱས་ཆོལ་ཁ་ཆོས་ལུགས་མེད་པ་བྱས་འདི་ངས་འབོད་སྐུལ་ཞུ་གི་ཡོད། ད་ལྟ་ཆབ་སྲིད་ཀྱི་གནས་བབ་ཟེར་དུས་ངས་ཏིག་ཏིག་ཆ་ལག་བསྡད་འདུག་ད་ཆབ་སྲིད་ཀྱི་གནས་བབ་བྱེད་དུས་སྒང་ལ་ཡ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ལས་འགུལ་ཤུགས་ཆེན་ཞིག་སྤེལ་གྱི་འདུག་རྣམ་པ་ཚོ་ཚང་མ་དྲ་རྒྱ་ནང་ལ་གཟིགས་གཟིགས་རེད་རོ། སོ་སོ་གི་དངོས་གནས་སོང་ཉིན་རེ་གི་བྱེད་དགོས་ཀྱི་ལྟོ་གོས་ཀྱི་ལས་ཀ་དེ་ཕར་བཞག་བྱས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ག་འདྲ་ཅིག་ཡིན་ན་ད་གདོང་དང་ངོ་བསྟན་བྱས་བོད་རྒྱལ་དར་འཁྱེར་བྱས་ཡུལ་མི་གི་རྒྱལ་དར་འཁྱེར་བྱས་སྐད་འབོད་རབ་དང་རིམ་པ་གནང་དགོས་རེད། ད་ང་རང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་གི་ ཅིག་ཆབ་སྲིད་ཀྱི་གནས་བབ་ཡར་ཞུས་ཡོད་ན། ད་སྐད་རྒྱག་ཡ་ཡོད་ན་མེད་ན་དེ་བཙུན་པའི་སྤྱོད་དེ་རེད་བ། དེ་མ་གཏོགས་ཨ་ནི་བཙུན་པའི་སྤྱོད་དེ་སྐད་རྒྱག་ན་ཨ་ནི་ད་དཔེ་ཅན་ཆུ་ནང་ལ་མར་བྱེ་མ་གསུམ་གསུམ་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་སོ་སོ་ངོས་ནས། ད་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་མ་གཏོགས་ད་འདུག་བཀའ་འདྲི་ཞུས་ཡོང་ཙམ་པ་ལ། ཁ་སང་སྤྱི་འཐུས་ནང་ལ་བཀའ་མོལ་གསུང་དུས་ཙམ་པ་ལ་ཡང་བརྒྱ་ཆ་100་རེད། མང་གཙོ་རེད། དོགས་འདྲི་སྟོན་དགོས་རེད། བརྒྱ་ཆ་100་རྗེས་སུ་ཡི་རང་ཞུ་གི་ཡོད། ནོར་འཁྲུལ་སྟོན་པ་དེ་རྗེས་སུ་ཡི་རང་རེད། སྟོན་དགོས་རེད། སྟོན་ནས་ཡར་རྒྱས་འགྲོ་དགོས་རེད། ཡིན་ནའི་ང་ཚོ་དངོས་གནས་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་པུ་ར་ཡ་ག་བཞག་ཡོད་རེད། མི་མང་འོས་ཤོག་བླུགས་ཤིང་། སྒོ་ང་ནང་གི་གསེར་རི་གི་ད་དེ་འདྲའི་ནང་གནང་བསྡད་ན་ཨ་ནི་ཕྱི་ལོགས་དཀར་པོ་དེ་ལ་ག་རེ་བྱེད་ཡོང་གི་རེད། ཡོང་མ་རེད་པ་ལ། ནུས་པ་མ་སོང་ཤུགས་ཆེ་དེ་གསེར་རི་དེ་ལ་ཡོད་རེད། དཀར་པོ་དེ་ལ་ཤུགས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བཀའ་མོལ་གསུང་ཕྱོགས་ཤིག་དང་དེ་དཔེ་མ་སྲིད་ཀྱི་ད་ལྟ་བློ་ཕམ་ཡོང་གི་འདུག་ཞུ་ཡ་ཡིན། སྐུ་ངོ་སྲིད་སྐྱོང་གི་ཐོག་ནས་ཀྱི་ནས་བཀའ་མོལ་གསུང་དུས་ཙམ་པ་ལ་དངོས་གནས་དེ་འདྲའི་འགྲོ་གི་འདུག་ད་ལྟ་ཆོས་ལུགས་ཀྱི་ད་སྤྱི་འཐུས་ག་ས་བསྟན་པ་ཡར་འཕེལ་ར་མེད་ཡེ་ཤེས་སྨོན་ལམ་དང་བཀའ་མོལ་གསུང་ཡོང་ཙམ་པ་ལ་ཡང་དངོས་གནས་བཀའ་མོལ་དེ་ག་རེ་གསུང་གི་འདུག་ན་སྐུ་ངོ་སྲིད་སྐྱོང་མཆོག་ལ་དྲི་བ་བཀོད་དུས་ཙམ་པ་དྲི་བ་ཡིན་པ་དེ་འདི་ཁྱེད་རང་གི་ཐོག་འདི་འདྲ་ཞིག་གནང་སོང་། འདི་འགྲིག་གི་མི་འདུག་འདི་དེ་འདྲ་རེད་ད་འདུག་ལབ་པ་འདྲ་ཅིག་ཡིན་ན་བརྒྱ་ཆ་100་དྲི་བ་རེད། དངོས་འབྲེལ་རེད། བརྒྱ་ཆ་100་རེད། འོས་པ་རེད། ཡིན་ནའི་ཁྱོད་ཁྱོད་ཟེར་ད་ཨ་ནི་ཚིག་སྡེབ་སྦྱོར་དེ་ཨ་ནི་སངས་རྒྱས་ན་བཟའ་གྱོན་གྱི་ཚིག་དོན་ད་མི་མང་ནང་ལ་ཡང་འདི་འདྲས་ཀྱི་ད་སངས་རྒྱས་ན་བཟའ་ལས་དད་ལོག་སྐྱེ་གི་གནད་དོན་དེ་ཚོ་འདི་འདྲས་བྱས་ནས་ཆགས་ཀྱི་འདུག་བྱས་ཙང་ཚང་མས་འདི་ཐོག་ནས་ཡང་ཐུགས་ཅག་གནང་རོགས་གནང་ཞེས་འདི་འབོད་སྐུལ་སྙིང་ཐག་པ་ནས་ཞུ་ཡིན་བྱུང་། ད་དཀའ་ངལ་འདི་ཚོ་མ་ཡོང་བའི་ཆེད་དུ། ད་ཉི་མ་བཀའ་སྤྱི་གཉིས་ཀྱི་དཀའ་ངལ་འདི་བྱུང་ཡོད་རེད། ད་དེ་ཚོ་དཀའ་ངལ་འདི་མ་བྱུང་བའི་ཆེད་དུ་ཨ་ནི་ག་ལབ་དགོས་རེད། ད་འདི་ལ་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་མེད། ད་ཐབས་ལམ་དེ་ཅིག་ཞུ་བ་ཡིན་ན། ཨ་ནི་ད་ཨ་རི་དང་རྒྱ་གར་ཟེར་རྒྱ་གར་གཉིས་དེ་འཛམ་བུ་གླིང་གི་ནང་ལ་ཡང་དམངས་གཙོ་ཆེ་ཤོས་ཆགས་བསྡད་ཡོད་རེད། དམངས་གཙོ་གི་རང་དབང་སྡེ་ཚན་ཆེ་ཤོས་ཅིག་དེའི་ནང་ལོགས་ལ་ཡང་གྲོས་ཚོགས་ཚོགས་བསྡད་པའི་སྒང་ལ། ཕན་ཚུན་གཉིས་ཀྱི་ཤོག་ཁག་གཉིས་གསུམ་ག་ཚོད་ཡིན་ན། ལབ་གླེང་མང་པོ་ཡོང་གི་ཡོད་རེད། ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། དེ་མ་ཡོང་བ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། ནོར་འཁྲུལ་ག་རེ་ཆགས་ཀྱི་ཡོད་ན་འདི་ལས་ཡར་རྒྱས་བཏང་ཐུབ་ཀྱི་མ་རེད། དེ་ང་རང་ཚོ་གྲོས་ཚོགས་ནང་ཚོགས་དུས་སྒང་ལ་ཡ་དེ་ཅིག་སྤྱི་འཐུས་རྣམ་པ་ཚོ་གིས་དྲི་བ་བཏང་ཡོང་གི་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་གིས་འདི་ལ་ཡ་ལན་འདེབས་གནང་བསྡད་རེད། དེ་ཁོ་རང་ཚོ་རྣམ་པས་ཀྱི་ལས་འགན་ཆགས་བསྡད་རེད། ཏན་ཏན་དེ་གའི་དྲི་བ་བཏང་དགོས་ཀྱི་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། དྲི་བ་བཏང་བའི་སྐབས་ལ་ཡང་ཅིག་ག་རེ་ཡིན་ན་ཡིད་ལུང་ཚུལ་ལྡན་ཅིག་བཏང་ཡས་དང་། ད་ག་ནང་བཞིན་མི་མང་གི་ངོས་ནས་འདི་ལ་ཡང་ཨ་ནི་དཔེ་གྲོགས་དང་འདྲ་མ་འདྲ་བཤད་བསྡད་ཤག་འདུག་འོ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་མ་གཏོགས་ཅིག་ཨ་ནི་ཕ་ནས་མི་མང་གི་ངོས་ནས་ཅིག་ལབ། ཆོས་བརྒྱུད་སྤྱི་འཐུས་ཅིག་ལབ་གི་འདུག་ས། མདོ་སྟོད་སྤྱི་འཐུས་ཅིག་ལབ། དེ་ནས་དབུས་གཙང་གི་སྤྱི་འཐུས་ཡ་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ར་བ་དེ་ནང་ལ་སླེབས་ཚར་དུས་ཁོ་ན་བོད་ཆོལ་ཁ་གསུམ་གྱི་སྤྱི་འཐུས་རེད། དེ་ག་ནང་བཞིན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་སྤྱི་འཐུས་ཆགས་འདུག་ཚང་མས་ཀྱི་མ་གཏོགས་དེ་ལ་ཆོལ་ཁ་ཆོས་ལུགས་ཀྱི་རྩ་བ་ཉིད་ནས་དེ་ལ་ཡང་མི་མང་གི་གྲོགས་ལ་ཨ་ནི་དེའི་བར་དུ་ནས་སྔོན་མ་མངའ་རིས་རིན་པོ་ཆེས་གསུངས་པ་ནང་བཞིན་ཨ་ནི་རྒྱ་མི་ཡི་ཁེ་ཕན་ལེན་གྱི་རེད་བ། ད་ཡོང་སྲིད་ཀྱི་རེད་བ། གསང་ཉུལ་ཡོང་སྲིད་ཀྱི་རེད་བ། བར་དུ་ནས་འཛུལ་བྱས་རས་གུར་ནག་པོ་ཟེར་ནས་བསྡད་དེ་ངས་དེ་ཚོ་ལ་གོ་སྐབས་རག་ནས་ཨ་ནི་དཀྲུག་གི་རེད་བ། སྤྱི་ཚོགས་ཐེ་ཚོམ་བེ་ཚོམ་བཟོ་གི་འདུག་དེ་དཔེ་མ་སྲིད་ཀྱི་རྣམ་པ་ཚོ་བོད་ཕྱི་ནང་ལ་ཡོད་ཡ་གི་སྒང་གི་སྤྱི་འཐུས་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་མི་མང་སྐྱ་སེར་ཕོ་མོ་ཚང་མས་ཀྱི་དགོངས་པ་དངོས་གནས་ཟབ་ཞིང་རྒྱས་པ་ཞུ་རོགས་གནང་ཟེར་གུས་ཕུལ་བ་འདུ་བྱེད་ངོས་ནས་རེ་སྐུལ་གཙོ་བོ་ཞིག་ཞུ་ཡས་ཡིན། ངེད་ཀྱི་ད་ཐབས་ལམ་ཡག་ཤོས་ཅིག་ང་རང་བསམ་ཚུལ་ལ་ད་དྲང་བདེན་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་བཀའ་ཤག་ཡིན་ནའི་སྤྱི་འཐུས་ཡིན་ནའི་ཆ་ཚང་གི་རེད་བ། སྤྱི་འཐུས་དེ་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ལ་ང་ཚོ་དམ་བཅའ་ཕུལ་གྱི་ཡོད་རེད་བ། ད་དྲང་པོ་དྲང་བཞག་བྱེད་ཀྱི་བཅའ་ཁྲིམས་འདིའི་འོག་ལ་ང་ཚོ་འགྲོ་གི་གསུང་གི་ཡོད་རེད། ཡིན་ནའི་ད་སུས་ནོར་འཁྲུལ་སྟོན་ཡ་དེ་ཆབ་སྲིད་འགྲོ་སྟངས་རེད། ཁོ་ནོར་འཁྲུལ་གཅིག་གིས་གཅིག་གི་ཕྱོགས་གཉིས་ཆ་སྟོན་གྱི་རེད། རྒྱབ་ལྗོངས་ཀྱི་ཆབ་སྲིད་དེ་ངས་ཧ་གོ་གི་མེད། སུ་ཤོག་ཁག་གཉིས་ཆ་གི་རྒྱབ་ལྗོངས་ཀྱི་ཆབ་སྲིད་དེ་ངས་ཧ་གོ་གི་མེད། ཡིན་ནའི་བཅའ་ཁྲིམས་ལ་དམ་བཅའ་ཕུལ་ཚར་དྲང་བདེན་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ག་རེ་གཙོ་བོ་ག་རེ་ལབ་ན། ད་གཅིག་གིས་ད་གཅིག་གིས་འགྲིག་མི་འདུག་གསུང་བ་ཡིན་ན། དེ་དྲང་པོ་ཡིན་ན་བཅའ་ཁྲིམས་གཞི་བཟུང་གི་འགལ་བཅའ་ཁྲིམས་དང་འགལ་བའི་ཡིན་ན་ཚང་མས་དེ་ལ་ཆོལ་ཁ་ཆོས་ལུགས་སུ་ཡིན་ནའི་དེ་ལ་རྒྱབ་སྐྱོར་གནང་བ་ཡིན་ན། འདི་ཕལ་ཆེར་ངེད་ཀྱི་ཐབས་ལམ་གཅིག་འདི་ཡག་པོ་འདུག་བསམ་གྱི་འདུག་ཡིན་ནའི་ད་བཅའ་ཁྲིམས་གཞི་བཟུང་བཅའ་ཁྲིམས་འགལ་བའི་གི་མི་གཅིག་གིས་སྐྱོན་བཏོན་ཡོད་ན་འགལ་བའི་སྐྱོན་བཏོན་འདི་ལ་ཚང་མས་ཀྱི་དྲང་བདེན་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་འདི་དངོས་གནས་ནོར་ཤག་ལབ་ནས་མང་མོས་ཅིག་མང་མོས་ལབ་ནས་སྤྱི་མོས་ལབ་ནས་ཅིག་གཟིགས་པ་ཡིན་ན་ཁོ་རང་རྣམ་པ་ཚོ་གིས་མེད་ཐག་ཆོད་ཀྱི་རེད་དྲན་གྱི་འདུག་སྐྱོན་བཏོན་ཡ་འདི་ད་ཆབ་སྲིད་འགྲོ་སྟངས་འདི་གོང་དུ་ངས་ཞུས་ཡིན། ཆབ་སྲིད་འགྲོ་སྟངས་ཆོས་གཅིག་ཞུ་ཆོས་རྐང་པ་མི་འདུག་ཆོས་གཅིག་རེད་ཤག་གཉིས་འདི་ཁོ་རང་ཆབ་སྲིད་འགྲོ་སྟངས་རེད། གལ་ཡོད་མ་ཁོ་འགྲོ་གི་འགྲོ་གི་ས་གཙང་མ་བཟོ་གི་བཟོ་གི་ཕེབས་པ་ཡིན་ན་འགྲིག་གི་རེད། ཡིན་ནའི་གཙོ་བོ་དྲང་བདེན་འདི་ལྟར་བ་བཅའ་ཁྲིམས་གཞི་བཟུང་བཅའ་ཁྲིམས་འདི་ལ་ཨ་ནི་བཅའ་ཁྲིམས་ཀྱི་ཚིག་དེ་ལ་འགྱུར་བ་མ་བཏང་ཞིག་སོ་སོ་སོ་གི་ ཁོ་རང་ག་རེ་འགྲེལ་བཤད་ག་རེ་འདུག་འོ་འདི་ལ་འདི་གཞི་བཟུང་འགྲོ་བས་ན་ངས་རྣམ་པ་ཚང་མས་ཀྱི་གྲོས་ཚོགས་ཚང་མས་ཀྱི་ཨ་ནི་ཐབས་ལམ་འདི་ཡག་ཤོས་མེད་ན་ང་རང་འདི་འདྲས་དྲན་གྱི་འདུག་ཡིན་ནའི་སྤྱིར་བཏང་ང་འདི་འདྲས་ཆབ་སྲིད་ཐོག་ལ་བསམ་བློ་བཏང་ཐུབ་ཀྱི་མི་འདུག་རོ། ཡིན་ནའི་ད་ང་རང་བསམ་ཚུལ་ཅིག་ཞུས། ཐུགས་རྗེ་གནང་། ལགས་འོང་། ད་ང་ཚོའི་གི་འཐབ་རྩོད་འདི་མི་རིགས་ཀྱི་འཐབ་རྩོད་རོ། ང་རང་ཚོའི་གི་འཐབ་རྩོད་འདི་འདྲའི་མི་ཚང་གཅིག་གི་འཐབ་རྩོད་འདི་འདྲ་ཁྱད་མ་མི་རིགས་ཀྱི་འཐབ་རྩོད་ཡིན་དུས། འཐབ་རྩོད་འདི་ཡར་སྐྱེས་ནས་མར་སྐྱེས་ནས་འདི་འཐབ་རྩོད་ཀྱི་གཞི་རྩ་འདི་ད་ས་བོན་འདི་སུ་ཆགས་ཀྱི་ཡོད་ལབ་ན་གཞོན་སྐྱེས་ཆགས་ཀྱི་ཡོད་རོ། སོང་ཙང་ང་ཚོ་རྒན་གོག་མང་པོ་ཅིག་ནང་བློ་འཚབ་སྐྱེ་ཡས་ཀྱི་གནད་དོན་ཆེ་ཤོས་འདི་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་ཚོ་ལ་དཔལ་འབྱོར་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་འདུག་དཀའ་ངལ་ཅི་ཡང་མི་འདུག་ད། ཞིང་ཁ་འདུག་སོ་སོ་ལ་ད་དགོས་ཡས་ཀྱི་ད་སོ་སོ་མཐུན་རྐྱེན་ཆ་ཚང་ཞིག་འདུག་ཡིན་ནའི་ང་རང་ཚོའི་གི་འཐབ་རྩོད་འདི་ཁ་ལོ་སྒྱུར་མཁན་གྱི་གཞོན་སྐྱེས་འདི་ཚོ་མི་འདུག་ང་རང་ཚོ་གཞོན་སྐྱེས་སྣེ་ཁྲིད་མཁན་གྱི་གཞོན་སྐྱེས་ཅིག་ད་ལྟ་དཀོན་པོ་ཞེ་པོ་ཅིག་དེ་ཡིན་ཙང་སོང་ཙང་ད་རྣམ་པ་ཚོས་ད་དུང་གི་ལོ་15་དེ་འདྲའི་གི་ཕྱག་ལས་གནང་ཡ་ད་ག་ད་རང་བཙན་ཚོགས་ཆུང་ལ་ཡ་ལོ་74་གི་ཕྱག་ལས་གནང་དེ་སྐོར་ད་དཀའ་ངལ་འདི་མ་ཡོང་བའི་ཆེད་དུ་ད་གཞོན་སྐྱེས་འདི་ཁ་ལོ་སྒྱུར་མཁན་གྱི་གཞོན་སྐྱེས་འདི་ཚོ་དགོས་ཡ་ལ་ཨ་ནི་ག་རེ་ག་རེ་ཅིག་གནང་དགོས་ཡོད་མེད་འདིའི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་ཡིན། ད་གཞིས་ཆགས་སོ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 ་གི་ནང་ལ་ཡ་ཨ་ནི་དངོས་གནས་གཞོན་ནུ་ད་གང་ལྟར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། དེ་གའི་དེ་སྣེ་ཁྲིད་ནས་ཨ་ནི་དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཟབ་སྦྱོང་སྤྲད་ཡས་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཕར་ཕྱོགས་དེ་ལ་ཡ་མི་དེ་ལ་ཡ་ཚོར་བ་སླེབས་པ་ལ། ཁོ་ལ་ཡ་གཅིག་སློབ་གསོ་ལམ་སྟོན་སྤྲད་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱ་མི་གིས་བོད་ལ་ག་ཅི་ཡོད། བོད་ཀྱི་བོད་ཡིག་དང་ཆོས་རིག་གཞུང་རྩ་མེད་བཏང་ཡོད་དུས་རྒྱ་མིའི་སློབ་གྲྭ་ལ་བཏང་བཞག་དགོས་རེད་ཆུང་ཆུང་ནས། དེ་ནང་བཞིན་ང་རང་ཚོ་སོ་སོ་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དཔལ་འབྱོར་དང་གང་ཅིའི་ཐོག་ལ་ཡོད་བསྡད་པ་ལ་མི་ཆ་རང་གི་དཀའ་ངལ་གྱི་ཆབ་སྲིད་དང་དེ་ཚོའི་ཐོག་ལ་ཡང་གནས་མ་ཐུབ་དུས། དེ་ལ་ཡང་ཨ་ནི་ཟབ་སྦྱོང་། དཔེ་མ་སྲིད་ཀྱི་ཟབ་སྦྱོང་གལ་ཆེན་པོ་རེད། ཆུང་ས་སོ་སོ་ནང་མི། ནང་རེ་རེ་ནས་འགོ་ཁྱིམ་ཚང་རེ་ནས་ཡར་ཐེམ་པ་རེ་ནས་འགོ་བཙུགས་ནས་སོ་སོ། སོ་སོ་ནང་མི་འདི་གི་དཔེར་ན་ང་འདྲ་བོ་ཆ་བཞག་ན་སོ་སོ་ནང་མི་འདི་གི་ཕ་ཅིག་ཆགས་ཡོང་དུས་སོ་སོ་བུ་ཕྲུག་དེ་ལ་དུས་དང་རྣམ་པ་ཀུན་ཏུ་ཁ་ནས་མ་ཎི་བགྲང་བགྲང་ཕ། ང་རང་ཚོ་སྐྱབས་བཅོལ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་འཐབ་རྩོད་བྱེད་དགོས་ཡོད་དང་། ད་ག་ནང་བཞིན་ཡུལ་མི་མཉམ་པོ་འཆམ་མཐུན་བྱེད་དགོས་ཡོད་དང་། མི་བཟང་པོ་བྱེད་དགོས་ཡོད་དང་། དེ་ཨ་ནི་སྤུ་གུ་དེ་གང་ལྟར་ཆེན་པོ་ཆགས་ཡིན་ན་གི་སྤུ་གུ་དེ་ལ་མུ་མཐུད་ནས་སློབ་གསོ་ལམ་སྟོན་བཏང་དགོས་ཡོད། སོ་སོ་ངོས་ནས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་ལ། ད་མི་འབོར་ཉུང་ཤས་འགྲོ་གི་འདུག་དེ་གནས་སྟངས་དེ་100%་ངས་ཕལ་ཆེར་ད་བཀའ་བློན་ཟུར་པ་ཀརྨ་ཡེ་ཤེས་ལགས་མཉམ་དུ་ལ་བྱོན་ཚེ་ཆེ་འདྲ་མི་འདྲ་ཆོས་སྐྱོང་དབང་ཕྱུག་ལགས་མཉམ་དུ་ལ་ཞུས་མྱོང་། 100%་རེད་ད། གང་ཟེར་ན་བོད་མི་སྒྲིག་འཛུགས་ཀྱིས་ད་ལྟ་འབད་བརྩོན་གནང་གི་ཡོད་རེད། ང་ཚོ་གཞིས་ཆགས་འདྲ་བོ་ཆ་བཞག་ན་སྤུ་གུ་གསུམ་སྐྱེས་སོང་ན་སྤུ་གུ་དེ་ལ་དེ་ནས་དེ་བར་དུ་སློབ་ཡོན་ཡོད་པ་དང་། ད་དེང་སང་དངོས་གནས་ག་རེ་ཆགས་ཀྱི་འདུག་ལབ་ན་ངས་ད་གཞོན་སྐྱེས་དེ་ཚོ་ཞུ་གི་ད་བུ་མོ་ཚོ་ལ། ཨ་ལས་ངས་ཆང་ས་རྒྱག་དེ་ལས་ལོ་སྐྱོན་ཞིག་མི་འདུག་ཨ་ལས་ངས་ལ་དགའ་བོ་ཁོ་རང་བྱས་དགའ་བོ་ཁོ་རང་བྱས་བསྡད་ཀྱི་འདུག་ད་དགའ་བོ་བྱས་ན་ད་ཡང་རྒྱུས་ལེན་དགོས་ལབ་འདུག་ཨ་ནི་ཡང་ག་ས་living relation ནས་ལ་ཡི་དེ་འདུག་བ་དེང་སང་། ཡང་དེ་འདྲས་བསྡད་ཀྱི། དེ་འདྲས་བསྡད་ཚར་ཞིག་སྤུ་གུ་ཟུག་མ་ར། ང་ཚོ་མི་འབོར་ཉུང་ཉུང་དེ་འདྲས་ཆགས་ཀྱི་ར། ད་བུ་མོ་དེ་ཚོས་ཨ་ལས་ངས་ལ་ཆགས་སོང་ན་ཨ་ལས་ངས་ཡང་སྙིང་རྗེ་མོ་མེད་ཧ་ག་ཆགས་ཀྱི་རེད་བསམ་གྱི་ཡོད་ཀྱི་རེད་བ་ལ། ཆང་ས་རྒྱབ་སོང་ནས་སྤུ་གུ་ནམ་ས་སྐྱེ་གི་མི་འདུག་ད་ལྟ་ཚོ་འདུག་འདུག་གཞིས་ཆགས་ནང་དུ་བ་ལ་ཡོད་རེད། ཆང་ས་རྒྱབ་ལོ་གསུམ་གཉིས་འགྲོ་ཚེ། ད་ལྟ་ང་ཚོ་སེ་ཊིང་ཆགས་རྒྱུ་ར། སེ་ཊིང་ཆགས་རྒྱུ་ར་ལབ་ཀྱི་འདུག་ག་འདྲའི་སེ་ཊིང་བྱེད་དགོས་ན་ང་ཚོར་མི་འབོར་དགོས་རེད་བ། རྒྱ་གར་དཔེར་ན་ཆ་བཞག་ན་གཟིགས་དང་། རྒྱ་གར་ཁ་ཅིག་ལ་སྐད་ག་ཅིག་ཤོད་དགོས་རེད། དམ་དྲག་བྱེད་དགོས་རྒྱུ་མཚན་ག་རེ། ག་ཅིག་ལྟོས་ཉར་བྱེད་དགོས་ར། ངས་ད་རྩེད་མོ་རྩེ་ནས་ལབ་མྱོང་ད། ད་བོད་པ་གི་སྤྱི་འཐུས་ཀྱི་འདི་བཅའ་ཁྲིམས་ནང་ལ་ཡ་ཆང་ས་གསུམ་གསུམ་རྒྱབ་ཆོག་ལབ་ནས་འཁོད་དགོས་ལབ། ང་རའི་མི་འབོར་རྩིས་གཞི་ཏག་ཏག་བཏོན། ད་མི་རེར་གི་མི་10་10་11་བཏོན་ན། བུ་མོ་དེ་ཚོས་ཆང་ས་དུས་ཚོད་ལ་དཔག་པའི་རྒྱབ་སྐྱེས་ད་སྔོན་མ་མི་དེ་ཚོ་ལ། ངའི་ཨ་མ་འདྲ་བོ་བྱས་ན་སྤུ་གུ་14་རེ་15་རེ་སྐྱེས། ད་དེང་སང་དུས་ཚོད་ལ་སྤུ་གུ་གཉིས་སྐྱེས་ཚར་ན་དཔེ་ཆ་ཨ་མ་ཁོའི་མདོག་ཤོར་འགྲོ་གི་འདུག་ནམ་སང་མི་རྣམ་པ་ཁོའི་མ་ཡལ་འགྲོ་གི་འདུག་དེ་འདྲའི་གནས་སྟངས་དེ་ནས་ཟིན་ནས་སྐྱེ་གི་མེད་ན་གང་ཤེས། དེང་སང་སྤུ་གུ་གཉིས་རྒྱབ་ལ་སྐྱེ་གི་མི་འདུག་ང་ཚོ་གྲོང་སྡེ་བ་དུ་ཡག་ང་ཚོ་ད་ལྟ་བུད་མེད་ལྷན་ཚོགས་ཀྱི་བྱ་དགའ་སྟེར་དགོས་རེད་ད། ད་ལྟ་དེ་ཨེ་ཡོད་ལ་ཅིག་བུ་མོ་འབྱོར་སྙིང་རྗེ་སྤུ་གུ་བཞི་རེ་འབྱོར་རེད། བྱ་དགའ་སྟེར་བུད་མེད་ལྷན་ཚོགས་ཀྱི་མི་འབོར་འཕེལ་ཤས་ཆེད་དུ་ར། འདི་ཚོ་དགོས་ཡ་དེ་དགོས་འདུག་ཞུ་དགོས་རེད་ད། བུད་མེད་སྒྲིག་འཛུགས་ནས་གནང་དགོས་རེད་དེ་ཡིན་ནའི་གི་ག་ལོག་རེད། སྤུ་གུ་གསུམ་སྐྱེས་སོང་ན་སྤུ་གུ་གཅིག་གི་སློབ་ཡོན་ཟླ་བ་ལ་སྒོར་མོ་500། འདི་འདྲ་བྱས་གནས་སྟངས་ཆགས་དགོས་རེད། ཡིན་ནའི་ད་དེང་སང་ག་ལོག་ད། བཤད་ན་ནི་འགྲིག་གི་མ་རེད། ཡིན་ནའི་འཛམ་བུ་གླིང་གཞན་པ་གི་མི་འབོར་གི་རྩིས་རྒྱག་དུས་ང་ཚོ་མི་འབོར་ཉུང་ཉུང་ཞེ་དྲག་རེད། བོད་མི་ས་ཡ་6་ལ་ན། འདི་མེད་པའི་གི་ད། སྔོན་མ་དེ་སྤུ་གུ་གཅིག་གི་འཇོག་འདྲ་བོ་ནང་ཆག་ཆག་མེད་པའི་བོད་མི་ས་ཡ་6་ཟེར། ཡ་ཕ་རེ་ཡོད་མ་རེད། ཆག་ཡ་མེད་ཟེར། ཆག་ཆག་མེད་བོད་མི་ས་ཡ་6་ལ། དེ་འདྲའི་གནས་སྟངས་ད་ལྟ་ཡ་ས་ཡ་6་རང་འཇགས་རེད་ཤག་དེ་གནས་སྟངས་འདི་ད་ས་ཡ་6་དེ་ག་ཚོད་ཆགས་ཡོད་མེད་སྐད་བཤད་མེད་རེད། དེ་འདྲའི་གནས་སྟངས་ཡོད་དུས་ཙམ་པ་ལ་ང་ཚོ་དངོས་གནས་སྐྱག་རྫུན་མེད། ད་གཞོན་སྐྱེས་ཚོ་ལ་ཁུར་ཆགས་ཀྱི་འདུག་ཞུ་དགོས། ད་མི་ང་འདྲ་བོ་ཆགས་ད་ཆང་ས་རྒྱབ་ལ་ག་བ་རྒྱག་ཡོད་རེད། ད་ནང་སོ་ལ་འགྲོ་མཁན་65་ལས་ག་བ་ཆང་ས་རྒྱག་རེད། གནས་སྟངས་འདི་ནི་ང་ཚོ་མི་འབོར་དགོས་རེད་པ། ངས་ད་འདི་ཞུ་དགོས་དེ་རྩེད་མོ་དང་སྦྲགས་ནས་ག་ཞིག་ཞུ་ཟེར་ན་དོ་སྣང་བྱེད་ཀྱི་རེད་བསམ་ནས་ཞུ་གི་ཡོད། ད་ལྟ་གཞོན་སྐྱེས་ཀྱི་ད་འགན་འཁུར་ཡ་དེ་སྤྱིར་བཏང་གི་ད་ལྟ་ངེད་ཀྱི་འཛམ་བུ་གླིང་ནང་ལ་ད་ལྟ་དེ་ཡུ་ཊུབ་དང་དེ་འདྲ་ནས་ངས་ལྟ་བསྡད་དུས་ཙམ་པ་ལ་གཞོན་སྐྱེས་མང་ཆེ་འགན་འཁུར་མཁན་རྐྱང་འདུག་དེང་སང་མང་པོ་འདུག་སྤྱིར་བཏང་གི། ད་ཡིན་ནའི་ད་ང་ཚོ་གཞིས་ཆགས་ལ་དཔག་པའི་ཡང་འགན་འཁུར་སྟངས་དེ་ད་ལོ་ཆུང་བ་ལ་གཞོན་སྐྱེས་ཚོ་ལ་འགན་འཁུར་སྟངས་དེ་ཟབ་སྦྱོང་མཉམ་དུ་ལས་ཀ་ཁ་ཡོད་ལག་ཡོད་ལས་ཀ་བྱེད་ན་འདི་ཕལ་ཆེར་ཉམས་མྱོང་ཆེ་ཡོང་གི་རེད་དྲན་གྱི་འདུག་ང་རང་བསམ་ཚུལ་ལ། འགན་འཁུར་རེད། གཞོན་སྐྱེས་འགན་འཁུར་རེད་ན་ཨེ་བཤད་བཞག་ནས་མ་འགྲིག་པ་བྱས། ཁོ་ལ་འགན་འཁུར། དཔེར་ན་ཆ་བཞག་ན་ཚོགས་པ་དེ་འདྲའི་ཚོགས་གཙོ་འདྲ་བོ་དང་ཚོགས་མི་འདྲ་བོ་དང་ཨ་ནི་སྡེ་བ་ལ་ཡང་ཞུ་གཏུག་བྱེད་ས་སྡེ་བ་ལ་འགྲོ། ཡང་ཁོ་ཟབ་སྦྱོང་འདྲ་བོ་ཅིག་བྱེད་གནང་བ་ཡིན་ན། ཨ་ནི་ཕལ་ཆེར་གཞོན་སྐྱེས་ཀྱི་འགན་འཁུར་ཡ་ལ་ཕལ་ཆེར་ཐུགས་ཕན་གསོ་བ་ཡོང་གི་རེད་དྲན་གྱི་འདུག་རོ། ད་སྤྱིར་བཏང་ཞེ་དྲག་གི་ཞུ་ཐུབ་ཀྱི་མི་འདུག་ཐུགས་རྗེ་གནང་། ལའོ། ད་ད་ལྟ་བློ་བཟང་ལགས། ཕུར་བུ་རྡོ་རྗེ་ལགས། ཨ་ནི་ནོར་རྒྱས་ལགས། ང་ཚོའི་གི་བཅར་འདྲི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་སོ་ལགས། དེ་ག་ནང་བཞིན་གྱི་ཨ་ནི་གསན་གཟིགས་བོད་ཕྱི་ནང་ཡོད་བོད་མི་རྩ་བའི་ཚང་མ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་དུས་དང་རྣམ་པ་ཀུན་ཏུ་ཨ་ནི་དངོས་གནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཞུ་རོགས་གནང་དེ་ཞུ་ཡ་ཡིན། བོད་རྒྱལ་ལོ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལ། ལྷན་རྒྱས་ཚང་མ་ལ། ལགས་སོ། ཐུགས་རྗེ་གནང་།